ང་ཚོ་ཨེ་འདྲ་ཡིན་པ། སྔར་སངས་རྒྱས་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་ལ་རེད། སློབ་པ་ལམ་གྱི་གནས་སྐབས་ལ་ཡ། རྒྱལ་བུ་བྱམས་པའི་སྟོབས་ཟེར་མཁན་ཅིག་ལ་ད་དེ་འདྲའི་མཚན་དེ་འདྲའི་གསོལ་མཁན་ཅིག་ལ་ཡ་སྐུ་སྐྱེ་བ་བཞེས། ད་སངས་རྒྱས་བཅོམ་ལྡན་འདས་རྒྱལ་བུ་བྱམས་པའི་སྟོབས་ལ་སྐུ་སྐྱེ་བ་བཞེས་བསྡད་པའི་ཁ་ཐུག་ལ་ཡ། ད་དེ་འདྲའི་གི་རྒྱལ་བུ་བྱམས་པའི་སྟོབས་དེ་ད་གང་ལྟར་ཆུ་ཚོད་24་ལོ་འདི་ལོ་རྗེས་མ་དབྱར་དགུན་སྟོན་དཔྱིད་མེད་ཐམས་ཅད་ལོ་གང་ག་ལ་ཡ། ག་རེ་རྐྱང་རྐྱང་སྒོམ་སྡོད་དགོས་ཟེར་ལབ་དུས་ད་སྙིང་རྗེ་རྐྱང་རྐྱང་། བྱམས་པ་རྐྱང་རྐྱང་། བྱང་ཆུབ་ཀྱི་སེམས་རྐྱང་རྐྱང་། དེ་འདྲས་རྐྱང་རྐྱང་། ད་བརྩེ་བའི་ཉམས་ལེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་ད། ཁོ་རང་གི་འོག་ལ་མར་འབངས་མི་སེར་དཔེ་ཁྲི་འབུམ་མང་པོ་ཡོད་དེ་ད། གཞུས་བྱས་བཙོན་ལ་བཅུག་བྱས་སྲོག་ཐོག་བཏང་ཟེར་ཡ་དེ་ད་ག་བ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 ། ཁ་ནས་མར་ཚིག་ངན་པ་བརྩི་བྱས་ད་ཁྱོན་ནས་ཤོད་རོགས་མ་བྱེད་བྱས་གང་ག་ཡང་གོང་དུ་བཀུར་ནས། ཁོ་རང་ལས་གཞན་དག་དེ་ག་ཡང་གཅེས་པར་ཞིག་འཛིན་བྱས་ད་བྱམས་པ་ཞེ་པོ་སྒོམ་ནས། ཨ་ནི་ཁོ་རང་གི་ཕོ་བྲང་ནང་ལ་ཡོད་དུས་འཇོག་གི་གཅིག་གི་ཟ་རྒྱུ་འཐུང་རྒྱུ་རེད། དེ་ཚོ་གང་ག་ཆ་ཚང་ལ་གང་ག་འབངས་མི་སེར་དབུལ་པོ་དེ་ག་ལ་མར་སྦྱིན་པ་བཏང་བྱས་ཡོད་དུས་ཡོད་ད་དེ་འདྲས་ཀྱི་རྒྱལ་བུ་བྱམས་པའི་སྟོབས་ཟེར་དེ་སྟོབས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ད་ཡི་གེ་ཡུལ་ལུང་པའི་ཡི་གེ་སྒོ་ཡི་གེ་བསྡད་དུས་ཉིད་ཀྱི་རྒྱལ་བུ་དེ་རྟག་པར་ཞིག་སྙིང་རྗེ་སྒོམ། བྱམས་པ་སྒོམ། བརྩེ་བ་སྒོམ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་བསམ་པའི་བསམ་ཚུལ་གཅིག་དང་། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་རོགས་བྱེད་བསམ་ཚུལ་དེ་འདྲས་ཀྱི་སྙིང་རྗེ་སྒོམ། དེ་འདྲས་ཀྱི་སྙིང་རྗེ་སྒོམ་དུས་སྙིང་རྗེ་སྒོམ་པ་ཙམ་དུ་མ་ཟད་པར་སྒོམ་པ་དེ་ལག་ལེན་ལ་བཀལ་བྱས། ཆུ་ཚོད་24་རིང་ག་ལ་ཡ་ད་སྙིང་རྗེའི་ལག་ལེན་རྐྱང་རྐྱང་བྱས་བྱས་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་བཞུགས་བསྡད་ཡོད་ཙང་། ད་ལུང་པ་འདིའི་ནང་ལ་ཡ་གཅིག་དམག་འཁྲུག་དང་མུ་གེ་དང་ནད་ཡམས། མེ་དང་ཆུ་དང་ས་ཡོམ་ཟེར་ད་དེ་འདྲས་ད་ཁྱོན་ནས་ཁོར་གོ་རྒྱུ་ཁོར་ཁྱོན་ནས་ཡོད་མ་རེད་ད། ཅམ་ཏིང་ངེ་རེད། ལུང་པ་འདི་ནང་གི་མི་དེ་གའི་ཕར་ཚུར་ཆེན་པོ་ཐ་ན་གཞན་པ་ཕར་བཞག་ནས་ཕར་ཚུར་མིང་འདོགས་རྒྱག་རེས་ཟེར་བྱས་ད་ཁྱོན་ནས་མེད། རྐུ་མ་རྐུ་མཁན་ཡོད་མ་རེད། རྒྱག་རེས་རྒྱག་མཁན་ཡོད་མ་རེད། དམག་རྒྱག་མཁན་ཡོད་མ་རེད། གསོད་རེས་རྒྱག་མཁན་ཡོད་མ་རེད། ད་ཡག་པོ་ཞེ་པོ་ཅིག་ད་ལྟའི་གནས་སྐབས་ང་ཚོ་བསམ་བློ་བཏང་བ་ནང་བཞིན་ནས་ནད་ཡམས་སུ་འདྲ་ཁྱོན་ནས་འཁོར་ཡོད་མ་རེད། ད་དུང་ང་ཚོ་ལུང་པ་འདི་ནང་གི་མི་དེ་ད་རྒྱལ་ཁབ་འདི་ནང་ལ་ཡོད་དུས་འཇོག་གི་མི་དེ་གས་དེ་འདྲ་ཡིན་པ་ཙམ་དུ་མ་ཟད་པར་ག་རེ་ཟེར་ལབ་དུས་ད་རྒྱལ་ཁབ་དེ་གའི་ནང་ལ་ཡོད་དུས་འཇོག་གི་གཅན་གཟན་སྲོག་ཆགས་དེ་གས་ཕར་ཚུར་གསོད་རེས་བྱས་ཏེ་ཁྱོན་ནས་འཁོར་རྒྱག་གི་ཡོད་མ་རེད། དཔེར་ན་ཁྲས་བྱིའུ་བསད་ཀྱི་ཡོད་མ་རེད། སྟག་གཟིག་དོམ་དྲེད་ལ་སོགས་པའི་སྲོག་ཆགས་དེ་གའི་གང་གས་ད་གཞན་དག་གི་གཅན་གཟན་དེ་གའི་གང་ག་ཁྱོན་ནས་བསད་རོགས་བྱེད་ཀྱི་ཡོད་མ་རེད། ད་གང་ག་གཅན་གཟན་བསད་མ་རེད། ས་ཁའི་འབུ་སྲིན་བསད་མ་རེད། ནམ་མཁའི་བྱ་བྱིའུ་བསད་མ་རེད། འགྲོ་བ་མི་བསད་མ་རེད། ད་གང་ལྟར་ན་རྒྱུ་ཚ་རྒྱུ་ཉུང་ཉུང་། ཚེ་རིང་པོ། བདེ་སྐྱིད་ཕུན་སུམ་ཚོགས་པོ། ཞིང་གི་ལོ་ཏོག་དང་རྩྭ་རྩི་ཤིང་དེ་ཚོ་དཔེ་འཕེལ་ཁ་ཆེན་པོ། ཨ་ནི་ནོར་ལོངས་སྤྱོད་དེ་ཚོ་འཕེལ་ཁ་ཆེན་པོ་ཞིག་ཨ་མ་དངོས་གནས་དཔེ་བདེ་བ་ཅན་གྱི་ཞིང་ལ་སླེབས་དུས་མི་འདུག་སོང་། ད་དེ་འདྲས་ཀྱི་མི་ཚེ་སྐྱིད་པོ་ཞིག་སྐྱེལ་གྱི་ཡོད། ད་དེ་ནས་ཕར་ཕྱིན་པའི་གཅིག་རྒྱལ་ཁབ་ཕར་ཕྱོགས་ལུང་པ་ཕར་ཕྱོགས། རྒྱལ་ཁབ་ཕར་ཕྱོགས་ངོས་དེ་ལ་ཡང་གནོད་སྦྱིན། ད་ཕོ་མོ་དེ་ནས་མི་འགྲིག་པ་ཞིག་ཁོ་ཚོ་མི་ལྔ་ཙམ་ཞིག་འདུག་གནོད་སྦྱིན་ཟེར་དུས་ད་མི་ལ་ཡང་མིའི་ཤ་དང་ཁྲག་དང་མདངས་དང་དེ་འདྲས་ཟས་སྡོད་མཁན་གྱི་ད་གཅིག་མི་མ་ཡིན་གྱི་དེ་འདྲས་བྱས་བྱས་དེ་འདྲས་ཀྱི་གཅིག་སྐྱེ་བ་ལེན་དུས་ཀྱང་གནོད་སྦྱིན་ལྔ་ཞིག་ཡོད་རེད། པ་ཕ་མ་གཉིས་བྱས་སྤུ་གུ་གསུམ་བྱས་བྱས་དེ་འདྲས་ལྔ་ཞིག་ད་ཁོ་ཚོ་ཁོ་རང་ཚོའི་ལུང་པ་དེ་ནས་གནོད་སྦྱིན་དབང་ཆེ་ཆུང་རེ་ཤོར་བྱས། ཁོ་ཚོ་དབང་ཆེན་པོ་ཞེ་པོ་རང་མི་འདུག་ག་དེ་འདྲས་ཅིག་ཤོར་བྱས། ཨ་ནི་ཁོ་རང་ཚོའི་ལུང་པ་ལ་ཡ་ཅིག་ཤ་ཁྲག་གི་ཕ་གི་ད་གཏོར་མ་འདི་ཁྱོན་ནས་རག་རོགས་ཞིག་ཡོང་བ་རེད། ཨ་ནི་རྒྱལ་བུ་བྱམས་པའི་སྟོབས་ཀྱིས་རྒྱལ་སྲིད་ཟིན་སྡོད་སའི་དེ་འདྲས་ཀྱི་ལུང་པ་དེ་ནས་རྒྱལ་ཁབ་དེ་མངའ་ཁོངས་ལ་ཚུད་ཡོང་དུས་ད་དེ་ཁྱོན་ནས་གསོད་ཐུབ་ཀྱི་ཡོད་མ་རེད་ད། ཐ་ན་གཞན་པ་ཕར་བཞག་ནས་འབུ་རྐང་གཅིག་ད་ཁྱོན་ནས་གསོད་ཐུབ་ཀྱི་ཡོད་མ་རེད། ཕ་གིའི་གསོད་ག་འགྲོ་དུས་ད་ཅིག་སོ་སོ་སྡང་མཁན་སུ་རེད། སོ་སོ་ཞེད་མཁན་སུ་རེད། ཕ་གིའི་གསོད་ག་འགྲོ་དུས་ཕ་གི་སྙིང་རྗེ་མཁན་སུ་རེད། ཕ་གིའི་དགའ་སྡོད་མཁན་སུ་རེད། ཕ་གི་གསོད་མ་ནུས་པའི་བཟོ་ཅིག་ཆགས་བྱས། ལུང་པ་དེ་ནང་ལ་ཚུར་སླེབས་ཚར་དུས་ད་ཁོ་རང་ཚོའི་རྒྱུད་ལ་བྱམས་པ་སྙིང་རྗེ་རེ་ཅིག་སྐྱེས་བྱས་དེ་མར་ཤུགས་ཅིག་མར་བྱིན་གྱིས་བརླབས་བྱས་ད་ཁོ་རང་ཚོས་ཁྱོན་ནས་གསོད་རོགས་བྱེད། ད་ཁོ་ཚོ་ཡ་མ་ཞེ་པོ་ཚ་འདུག་ག་ཨེ་ཙང་འདི་ག་ཡིན་ན་བསམ་ཁོ་ཚོ་གནོད་སྦྱིན་དེ་གས་ད། དངོས་གནས་བཤད་ན་ང་ཚོ་གནོད་སྦྱིན་རེད། མིའི་ཁྲག་དང་ཞག་དང་རྐང་དང་ཚིལ་བུ་ཟ་བ་ཟ་དེ་རེད། ཤ་ཟ་ཁྲག་འཐུང་དེ་འདྲ་ལ་རོལ་སྡོད་མཁན་གྱི་ད། ད་ང་ཚོས་བཤད་ན་ག་སོ་རེ་གཅིག་ད་གདོན་འདྲེ་སོར་བྱེད་ཅིག་དེ་འདྲ་ཞིག་རེད། ད་ང་ཚོ་ཡ་མ་ཞེ་པོ་ཚ་འདུག་ཁྱེད་རང་ཚོ་ལུང་པ་དེ་དེ་འདྲ་ཁྱོན་ནས་ཡོང་གི་མི་འདུག་ཨ་ལས་གསོད་སོང་བསམ་ཕར་བཞག་ནས་བསམ་བློ་འཁོར་ནས་དེ་འདྲ་ཁྱོན་ནས་སྐྱེ་གི་མི་འདུག་ད་དེ་ག་རེ་ན་བསམ་ཉི་མ་གཅིག་ཁོ་ཚོ་དེ་རྫི་བོ་ཞིག་འདུག་ཨ། རྫི་བོ་དེ་ལ་ཁོ་ཚོ་དེ་རུག་རུག་བྱས་བྱས་ཁོ་ཚོས་མི་དེ་དེ་ལ་སྤྲུལ་བྱས། ཁོ་ཚོས་རྫི་བོ་དེ་ལ་དྲིས་འདུག་རྫི་བོ་དེ་ཁོ་རང་གི་གཅིག་གི་བ་ཕྱུགས་དང་དེ་གའི་འཚོ་བ་དེ་གའི་ཆ་ཚང་རི་སྒང་ལ་ཡར་བཏབ་བྱས། ཁོ་རང་ཕར་གོས་ཐུང་ཐུང་ཐུང་དེ་གའི་ཕུད་ནས་ཆུ་རྐྱལ་ནས་དཔེ་སྐྱིད་ཤང་བྱས། གཉིད་ཉལ་བྱས་ལྕང་མ་འོག་ལ་སྐྱིད་ཤང་བྱས་བསྡད་ཤག་རེད། གནོད་སྦྱིན་གྱི་མི་ལ་སྤྲུལ་ཤོས་དེ་གའི་ཚུར་ཡོང་བྱས་ཁོ་ཚོས་དེ་རྫི་བོ་དེ་ལ་སྐད་ཆ་དྲིས་འདུག་ད་ཁྱེད་རང་གི་གཅིག་གི་བ་ཕྱུགས་དེ་གའི་འདུག་སེ་བསླས་དེ་འདྲའི་ནོར་དང་ཚོ་འདུག་སེ་བསླས་བྱས་བཞག་བཞག་ན། དེ་ལྟག་ལ་ཡང་ཤིང་ནགས་འདུག་རིའི་མགོ་ལ་ཡང་ཤིང་ནགས་འདུག་ཤིང་ནགས་ཀྱི་དཀྱིལ་དུ་ཕལ་ཆེར་སྟག་དང་སེང་གེ་དང་དྲེད་དེ་འདྲ་ཡོད་ས་རེད། དེ་ཚོ་མར་དོན་ཡོང་པ་ཡིན་ན་ཁྱེད་རང་གི་དེ་བ་ཕྱུགས་དེ་གས་ཟ་གི་མ་རེད་པས། ཁྱེད་རང་ལ་གནོད་སྐྱེལ་གི་མ་རེད་པས། དེ་ལབ་དུས་ད་ཨ་ནི་བུ་དེ་ལན་རྒྱབ་འདུག་རྫི་བོ་དེ། ང་ཚོ་ལུང་པ་ལ་དེ་འདྲའི་གི་ལུགས་སྲོལ་སྐོར་ཁྱོན་ནས་ཡོད་མ་རེད། སེམས་ཅན་གཅིག་ཕ་གིའི་གཅིག་ད་སྲོག་ཆགས་ཀྱི་གཅིག་དུད་འགྲོ་སྲོག་ཆགས་དེ་གས་གཅིག་དོ་ནོར་ལ་གནོད་སྐྱེལ་རེད། ཁོ་རང་ཚོ་ནང་ཕན་ཚུན་གསོད་རེས་རྒྱབ་རེད་ས་འདྲ་ད། མི་ལ་ཕ་གིའི་གཅིག་ཕལ་ཤག་ས་འདྲ་ད། མི་ལ་དཔེ་སྤར་རེས་རྒྱབ་ཤག་ས་མི་བསད་ཤག་ས་འདྲ། གོ་མྱོང་སྐོར་ཁྱོན་ནས་ཡོད་མ་ལུང་པ་དེ་ན་ཁྱོན་ནས་བྱུང་སྲིད་ཀྱི་མ་རེད། ཁོ་ཚོའི་གཅིག་ཁོ་རང་ཚོའི་བསམ་ན་འདི་དོགས་པ་དེ་ཡོད་ཙང་ཁྱོན་ནས་ཡོང་གི་མེད་ཙང་དེ་ག་རེ་ན་དྲིས་འདུག་ག་རེ་ན་ཁྱད་མཚར་ག་རེ་ན། སེང་གེས་ ནོར་དང་འདྲེ་བསད་ཀྱི་མ་རེད། ཨ་ནི་སྟག་གཟིག་གིས་མི་ལ་གནོད་པ་བྱེད་ཀྱི་མ་རེད། དེ་ག་རེ་ན། ཁོ་ཚོ་དཔེ་ཅིག་བརྩེ་བ་མེད་རྒྱུ་གི་སེམས་ཅན་གཏུམ་པོ་དེ་འདྲ་རེད་པ། བུ་དེ་ལན་ཡག་པོ་ཞེ་པོ་བཏབ་འདུག་ངོ་རྫི་བོ་དེ། ཁོ་དངོས་གནས་སྤུ་གུ་ཆུང་ཆུང་དེ་ལན་ཡག་པོ་ཞེ་པོ་བཏབ་འདུག་གོ། ལུང་པ་གཞན་དག་དང་རྒྱལ་ཁབ་གཞན་དག་གི་སྟག་གཟིག་དོམ་དྲེད་ཀྱི་སུ་དང་ཚོད་འཛིན་ཕལ་ཆེར་དེ་ཡིན་གྱི་རེད། དུག་སྦྲུལ་ཚོ། ང་ཚོའི་འདི་གའི་གང་གའི་རྒྱུད་ལ་ཡིན་ཡང་ཕལ་ཆེར་བྱང་ཆུབ་ཀྱི་སེམས་སྐྱེས་པའི་འདྲ་པོ་རེ་ཡོད་རེད། གཅིག་གིས་གཅིག་ལ་ཤ་ཚ། གཅིག་གིས་གཅིག་ལ་སྙིང་ཉེ། ཕ་རོལ་པོ་དེ་རྩ་ཆེན་པོ་གཅིག་ལ་བརྩི། ཕ་རོལ་པོ་དེ་གལ་ཆེན་པོ་གཅིག་ལ་བརྩི་བྱས། ཕ་གིར་ཕན་ན་བསམ་པའི་བསམ་བློ་མ་གཏོགས་གཅིག་གིས་ཕ་གིར་གནོད་པ་སྐྱེལ། ཕ་གི་བེད་སྤྱོད་བཏང་། ཕ་གི་བསད་ཟེར་ན་དེ་འདྲའི་བསམ་བློ་ཧ་ལམ་ཡོད་མ་རེད། འདི་རེད། དེ་བྱས་ནས་གནོད་སྦྱིན་དེ་གིས་ཡ་མ་རེད་ཞུ་བ་ཟེར། ད་དེ་འདྲ་ཁྱོན་ནས་ཡང་ཤེས་ཀྱི་མ་རེད་པ་ཟེར། ཡང་མ་ཤེས་པ་ཁྱོན་ནས་མ་རེད་ཟེར། ང་ཚོའི་ལུང་པ་ལ་ཡ། རྒྱལ་པོ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་ཞེ་པོ་ཅིག་ཡོད་རེད། ཁོས་ཚུར་ཐལ་མོ་སྦྱར་བྱས། རྒྱལ་པོ་བྱམས་པའི་སྟོབས་ཞུ་མཁན་ཅིག་མཚན་ཁོ་རང་ལ་བྱམས་པའི་སྟོབས་ཞུ་གི་ཡོད་རེད། ད་ཁོ་རང་གིས་བྱམས་པ་རྐྱང་རྐྱང་སྒོམ། སྙིང་རྗེ་རྐྱང་རྐྱང་སྒོམ། བྱང་ཆུབ་ཀྱི་སེམས་རྐྱང་རྐྱང་སྒོམ། སེམས་ཅན་ལ་བརྩེ་བ་རྐྱང་རྐྱང་སྒོམ། གཅེས་འཛིན་རྐྱང་རྐྱང་སྒོམ་བྱས། སེམས་ཅན་ལ་གཅེས་འཛིན་རྐྱང་རྐྱང་སྒོམ། གང་ལྟར་འགྲོ་བ་རིགས་སེམས་ཅན་ཐམས་ཅད་གང་ག་ལ་གཅེས་འཛིན་རྐྱང་སྒོམ། དེའི་སྟོབས་ཤུགས་གཅིག་གིས་ང་རང་ཚོ་ལུང་པ་དེ་གི་གང་ག་ནང་ལ་མ་ལས་ང་ཆ་མཚོན་མེད་ལས་དེ། རྫི་བོ་ཡིན་ཏེ་ངས་སུ་གཅིག་ལ་རྒྱགས་པ་ཙམ་ཅིག་གཞུ་མྱོང་མེད། དེ་ནང་གི་གཅིག་ད་བ་ཕྱུགས་དེ་དེ་གི་གང་ག་རྡོ་རྒྱབ་དེ་འདྲ་བྱས་ཏེ་ཕར་བཞག་རྒྱགས་པ་ཆུང་ཆུང་ཅིག་ད་ཁྱོན་ནས་གཞུ་མྱོང་མེད། ང་ཚོ་གང་ག་ཕར་ཚུར་བརྩེ་པོ་ཞེ་པོ་ཅིག་ཡོད། ཨ་ནི་ཁོང་ཚོ་གནོད་སྦྱིན་ཁོང་ཚོ་གཞི་ནས་ད་ཧར་དེ་གོ་ཐོང་གནས་ཚུལ། ཡ་ད་དེ་རྒྱལ་པོ་དེ་སྟོབས་ཀྱིས་ཡིན་པ་རེད། ད་འདི་རྫི་བོ་དེ་ལབ་སྟངས་ལ་བལྟས་པ་ན་རྒྱལ་པོ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡོད་ས་རེད། ད་ང་ཚོས་ཡ་ཅིག་འདུག་བསམ་བློ་བཏང་དུས་ལུང་པ་དེ་ལ་ཅིག་ལས་གནས་ཅིག་མེད། སེམས་མེད་ལྷོད་ཤིག་གིས་ཕྱིན་སོང་། ད་དེ་འདྲ་ཡོད་ད་བྱ་འོང་པ་ཅིག་ཤིག་ཤིག་རེད་ཅིག་མི་སྐྱིད་པོ་ཞེ་པོ་ཆགས་སོང་། ད་ཡིན་ནའི་ང་ཚོ་དང་པོ་སྐྱེ་དུས་ནས་ལས་ངན་པའི་སྟོབས་ཀྱིས་ད་གནོད་སྦྱིན་ལ་སྐྱེས་བྱས་མིའི་ཁྲག་དང་ཤ་དང་རྐང་དང་ཚིལ་བུ་ཟ་དགོས། ད་དེ་འདྲའི་གི་ཅིག་འཚོ་བ་ལོངས་སྤྱོད་འདྲ་ཅིག་སྐྱེལ་དགོས་དུས་ད་ཐབས་ཤེས་ཁྱོན་ནས་མི་འདུག་དེ་ལུང་པ་དེ་དངོས་གནས་ཁྱད་མཚར་འདུག་ལུང་པ་དེ་ཕི་ནས་ཚུར་ལ་དེ་ལུང་པ་དེ་ས་མཚམས་རྒྱལ་ཁབ་དེ་ས་མཚམས་ཚུར་ཟིན་མི་འདུག་ནས་ང་ཚོ་དཔེ་ལྷོད་ཤིག་ཤིག་རེ་ཆགས་སོང་། ཨོ་ད་རྒྱལ་པོ་དེ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་ཞེ་པོ་ཅིག་ཡོད་ས་རེད། ད་ང་ཚོ་རྒྱལ་པོ་དེ་ལ་ཡང་ཤ་ཁྲག་གི་སྦྱིན་པ་དེ་ནི་བཏང་རོགས་གནང་བྱས་ནས་ཞུས་པ་ཡིན་ན། ཕལ་ཆེར་ཅིག་སེམས་ཅན་གཞན་དག་གི་སྲོག་མ་ཆད་ན་རྒྱལ་པོ་ཁོ་རང་གི་དེ་ནི་ཤ་ཁྲག་དེ་ནི་ཕལ་ཆེར་གཏོང་རོགས་ག་རེད། འདི་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་སོང་ཙང་ང་ཚོ་དེ་འབྲེལ་བ་བྱེད་ཚུགས་ཀྱི་རེད་ད། བྱང་ཆུབ་སེམས་དཔའ་དེ་ལ། ཤ་ཁྲག་གི་སྦྱིན་པ་བཏང་པའི་དེ་ནི་མ་འོངས་པ་ན་སངས་རྒྱས་འགྲོ་དུས་ད་ཐོག་མར་འཁོར་གྱི་ཐོག་མར་སྐྱེ་ཡ་དེ་འདྲས་ཀྱི་ད་གནོད་སྦྱིན་ཚོ་ཞེ་པོ་གཏོང་། དེ་འདྲ་ལ་སྐྱེ་ཡག་གི་རྟེན་འབྲེལ་བཟང་པོ་ཅིག་ཕལ་ཆེར་ཚུགས་མདོག་ཁ་པོ་རེད། ད་ང་ཚོ་མ་རེད། ང་ཚོ་བོད་རྒྱལ་པོ་ཡོད་སར་འགྲོ། ཁོ་ད་ལྟ་གྲོང་གསེབ་ཀྱི་ལུང་པ་ཆུང་ཆུང་ཞིག་རེད་འདུག་ཨ་ནི་ཁོ་རང་ཚོ་སྐད་ཆ་བཤད་བྱས། ཡང་མི་ལ་སྤྲུལ་བྱས། ཨ་ནི་བོད་རྒྱལ་པོའི་ཕོ་བྲང་སྒོ་འགྲམ་བར་དུ་ཕྱིན་པ་རེད། ཉི་མ་བཅུ་བཅུ་སྐར་མ་རྒྱབ་བྱས་ཕྱིན་བྱས། རྒྱལ་པོའི་ཕོ་བྲང་སྒོ་འགྲམ་དེ་སླེབས་དུས་ད་བློན་པོས་བཀག་ཡོང་དུས་ད་ང་ཚོ་རྒྱལ་པོ་ལ་ཡ་སྦྱིན་པ་སློང་མཁན་ཡིན། བློན་པོས་སྦྱིན་པ་སློང་ན་འགྲིག་གི་རེད། སྦྱིན་པ་ག་རེ་དགོས་འདུག་རྒྱལ་པོའི་བཀའ་རེད། དབུལ་པོ་ག་འདྲས་ཅིག་ནས་སློང་བ་སྤོང་ཆོག་གི་མ་རེད་ཞེས་ནས། ཁོ་རའི་འདོད་པ་དེ་སྐོང་མ་ཐུབ་པ་ཡིན་ནའི་ལས་ཁོ་སྟོང་པ་ཁྱོན་ནས་གཏོང་ཆོག་གི་མ་རེད་ཞེས་བྱས། ད་དེ་ང་ཚོ་རྒྱལ་པོའི་བཀའ་རེད། ང་ཚོས་ག་རེ་དགོས་འདུག་ནས་ང་ཚོས་སྤྲད་དགོས། ཁོ་ཚོས་མ་རེད། ང་ཚོ་རྒྱལ་པོ་རང་མཇལ་དགོས་ཡོད། རྒྱལ་པོ་བྱང་ཆུབ་སེམས་དཔའ་ཡིན་པ་ང་ཚོའི་ཨ་མཆོག་ལ་ཞེ་པོ་ཅིག་གོ་བཅུག་སོང་། ང་ཚོ་ལུང་པ་འདི་ནས་མེད། ལུང་པ་གཞན་དག་ནས་ཡིན། རྒྱལ་ཁབ་གཞན་དག་རྒྱལ་པོ་དེའི་མཚན་སྙན་གྲགས་དེ་རྒྱལ་ཁབ་གཞན་དག་ལས་སྐད་གྲགས་ཞེ་པོ་ཅིག་འདུག་ཨ་ནི་ང་ཚོ་འདི་གཅིག་མཇལ་དགོས་ཡོད། ཨ་ནི་མཇལ་ཁ་ཅིག་ཞུས། ཨ་ནི་རྒྱལ་པོ་དེ་ལ་སྦྱིན་པ་ཅིག་བླངས་བྱས། ཨ་ནི་ང་ཚོ་ལོག་འགྲོ་གི་ཡིན། བློན་པོ་དེ་ཚོ་ཡག་པོ་ཞེ་པོ་བྱུང་། ཨ་ནི་ཁྱོད་རང་གིས་དེ་ཏོག་ཙམ་སྡོད། ངས་ཡི་གེ་རྒྱལ་པོ་ལ་ཡར་ཨ་ནི་དགོངས་པ་ཞུ་དགོས། རྒྱལ་པོ་བཀའ་ཞུ་དགོས། ཁོ་བློན་པོ་དེ་ཡར་ཕྱིན་བྱས་ཡི་གེ་རྒྱལ་པོ་དེ་འདྲ་ཅིག་སླེབས་ཤག་ཡར་བཏང་དགོས་རེད། ག་འདྲ་བྱེད་དགོས་ཟེར་ན་རྒྱལ་པོ་ཡར་ཁྲིད་ཤོག་གསུངས་པ་རེད་ད། ད་ང་ཚོ་གནོད་སྦྱིན་ལྔ་པོ་དེ་གིས་མི་ལ་སྤྲུལ་ཞུས་རེད། རྒྱལ་པོའི་ཡི་གེ་ཁ་ཐུག་དེ་སླེབས་དུས་ད་ཁོ་ཚོ་སྤྲུལ་པ་བཤིག་པ་རེད། སྤྲུལ་པ་བཤིག་བྱས་ད་གནོད་སྦྱིན་གྱི་སྤྲུལ་པ་དེ་བསྟན་པ་ད་ཞེད་སྣང་ཡོད་རེད། ཁ་ཤས་དཔེ་རུས་ཁོག་མ་གཏོགས་ཁྱོན་ནས་མེད་འཇོག་ཟེར་བྱས། ཨ་ནི་དཔེ་སྐྲག་གཏོང་ཚོ་དཔེ་ཟིང་ནས། ཨ་ནི་སེམས་མ་ཚོ་བྱས་དཔེ་རུས་ཁོག་གད་མོ་རེ་སྐྱེ་དུས་ད་ཕོ་བྲང་ད་དཔེ་གད་མོ་སང་དེ་འདྲས་ཀྱི་ཅིག་ད་ཚག་སྒྲ་དེ། ཨ་ནི་གོམ་པ་རེ་རྒྱག་དུས་ད་དཔེ་ཏིང་ཏིང་བྱས་ནས་དཔེ་རྐང་པ་བཀྱག་བྱས་བྱས་དུས་ད་ཞེད་སྣང་ཡོད་རེད། ཨ་ནི་དེའི་ཅིག་རུས་ཁོག་ཕར་ཚུར་ཅིག་ཚིག་ཐོ་ཡོད་ས་གི་དུས་ཚོ་གང་ག་ནས་དཔེ་མེ་སྤར། ད་དེ་འདྲས་ཀྱི་གནོད་སྦྱིན་དཔེ་འཇིགས་སུ་རུང་བ་ལྔ། རྒྱལ་པོ་དེ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་ཞེ་པོ་སོང་ཙང་ཞེད་སྣང་དངངས་སྐྲག་སེ་འདྲ་ག་གེ་ཅིག་སྐྱེས་མི་འདུག་ག་བློན་པོ་དེ་གས་ཞེ་པོ་ཅིག་བཤད་པ་དེ་གཡས་གཡོན་སྟེང་བློན་པོ་དེ་གས་གང་ག་རྒྱལ་པོ་དེ་བློན་པོ་དེ་གས་ལ་ད་ཁྱེད་རང་ཚོ་ང་ག་གེ་བྱེད་ཀྱི་མ་རེད། ཁྱེད་རང་ཚོ་མ་ལྷོད་ལྷོད་བྱས་སྡོད་ཤོག་ཁོང་ཚོ་སྙིང་རྗེ་ཉལ་ལ། ད་ཉམ་ཐག་པའི་སེམས་ཅན་ང་ཚོའི་མ་རྒན་རྐྱང་རྐྱང་རེད། ཁྱེད་རང་ཚོ་ག་རེ་དགོས་ཡོད་ཟེར་ལབ་དུས་ཨ་ནི་ཁོང་ཚོས་ཞུས་པ་རེད། ང་ཚོ་དུས་སུ་ལུང་པ་དེ་འདྲ་ཡིན་ད་ད། ཨ་ནི་ང་ཚོ་གནོད་སྦྱིན་དབང་ཆ་མེད་མེད་ད་ད། ཨ་ནི་ང་ཚོ་ལུང་པ་ལ་ཡ་གྲོགས་རྟོགས་པ་ཞིག་ད་ག་ཚད་ས་ལོ་ག་ཚད་ཞིག་ཕྱིན་ཅི་ད་ད། རྫི་བོ་གཅིག་གིས་སྐད་ཆ་འདྲ་འདྲ་བཤད་བཤད་ད་ད། ཨ་ནི་ང་ཚོ་རྒྱལ་པོ་ལ་ཡ་ཤ་ཁྲག་གི་སྦྱིན་པ་སློང་ག་ཡོང་པ་ཡིན། རྒྱལ་པོ་དཔེ་དགའ་ནས་ད་ཞེ་པོ་ཅིག་བྱུང་། ད་འདོད་པའི་ཐོག་དཔེ་ཅིག་ད། ཕྱི་ལོགས་ཀྱི་རྒྱུ་ཅ་ལག་སོགས་འདི་འདྲ་སློང་བསྡད་མ་གཏོགས་ང་རང་རང་གི་ལུས་པོའི་སྟེང་ནས་ཤ་དང་ཁྲག་གི་སྦྱིན་པ་གཏོང་ཞིག་ཟེར་མཁན་ད་ད་འདོད་རྡོག་པོ་གཅིག་ས་འཕྲད་མ་སོང་། ད་ཁྱེད་རང་ཚོ་ཞེ་པོ་ཅིག་ཡིན། ད་ངས་དཔེ་སྦྱིན་པའི་ཉམས་ལེན་རྫོགས་ཡག་གི་དགེ་བའི་བཤེས་གཉེན། ད་ཁྱེད་རང་ཚོ་ལྷོད་ལྷོད་བྱས་སྡོད། ངས་སྦྱིན་པ་བཏང་དགོས་གསུངས་པ་རེད་ད། ཨ་ནི་དེ་གནོད་སྦྱིན་གཅིག་གིས་ཚོད་བགམ་ཡག་བཟོ་བྱས་རྒྱལ་པོ་ལ་ཡ་ཕ་གི་དངོས་གནས་དཔེ་སྦྱིན་པ་དང་བརྩེ་བ་སྟོབས་ཆེ་ཆུང་དེ་ག་ཚད་འདུག་མི་འདུག་ཚོད་བགམ་ཡག་བཟོ་བྱས་བྱས་ད་རྒྱལ་པོ་རང་གི་སྐུ་གཟུགས་ཀྱི་ཐོག་ནས་མ་བྱུང་ན་འགྲིག་པ། ཕྱི་ལོགས་དུ་བ་ནས་ཅིག་དུ་བ་ར་ལུག་དེ་འདྲས་གསོད་ཀྱི་ནས་འདྲ་མི་དེ་འདྲས་གསོད་ཀྱི་ནས་འདྲ། ང་ཚོ་གང་ལྟར་ཤ་ཁྲག་བྱུང་ན་ད་ག་འགྲིག་གི་འདུག་ཡིན་གཅིག་མིན་གཅིག་མཐའ་གཅིག་ཏུ་རྒྱལ་པོའི་སྐུ་ལུས་ཀྱི་ཐོག་ནས་འགྲོ་དགོས་ཡ་མེད། ཨ་ནི་རྒྱལ་པོས་ཅིག་ཟེར་གྱི་ཡོད་རེད། ད་ང་རང་རང་གི་ཡིན་མ་གཏོགས་ཅིག་གི་སེམས་ཅན་གཞན་དག་ག་ནས་ངས་ཁྲག་ཐིགས་པ་གཅིག་གི་ད་གཏོང་ནུས་ས་མ་རེད། ཚེ་འཁོར་ཐོག་མ་མེད་པ་ནས་ངའི་པ་ཕ་ཆེ་ཤོས་རེད། ཨ་མ་ཆེ་ཤོས་བཀའ་དྲིན་གྱི་དཔེ་བསམ་གྱིས་མི་ཁྱབ་པ་ལྟ་བུ་ཞིག་རེད། ད་ད་རེས་ང་རྒྱལ་པོ་སྐྱེས་བྱས་ཕར་བཀའ་དྲིན་གསོ་གི་འདུག་ལས་དེ་དུས་ད་དེ་འདྲ་ཁྱོན་ནས་མེད། ད་ང་རང་རང་གི་ལུས་པོ་དེ་ནས་བཏང་གི་ཡིན། ད་བྱས་ན་ནི་ཞུ་གི་ཡིན་ཞེས་ཨ་ནི་ཨ་ལས་ཨང་དང་པོ་ལས་གཙག་བུ་དེ་ནས་ཁྱེར་བྱས་ང་ཚོས་སྨྱུ་གུ་སོགས་རེད། འདི་ཁྱེར་བྱས་འབྲས་བུ་ལེ་ཤ་རེད་དོ། བཙུགས་བྱས་གནད་འགག་ཡོད་ས་གང་ག་ལ་འདི་དུ་བ་དང་འདི་ལག་པ་ལ་དུ་བ་བཙུགས་བྱས་ཁྲག་དེ་གས་བཏུང་བཅུག་ཁོ་ཚོ། དེ་གས་ཤ་དེ་གས་སྤར་བྱས་བྱས་ང་ལ་དུ་ནས་ཤ་དེ་གས་སྤར་བྱས་ཁོ་ཚོ་དཔེ་ཚིམ་པ་རེད། གནོད་སྦྱིན་དེ་གས་ཀྱིས་རྒྱལ་པོས་ད་ལྟ་ང་ཚོ་དུག་གཏད་དུ་མཐོང་ཚུལ་ལ་ཡ་ཧ་ལས་པ་ལྟ་བུ། རང་ལུས་སྦྱིན་པ་གཏོང་ཐུབ་པའི་ད་དེ་འདྲའི་གི་དཔེ་བྱང་ཆུབ་སེམས་ཀྱི་ཉམས་ལེན་བསམ་གྱིས་མི་ཁྱབ་པ། གཞན་ལ་བརྩེ་བ་དེ་ག་ཚོད་ཅིག་ཡོད་དུ་ཡོད་སུ་འདུག་སྟེ། དེ་དངོས་གནས་དེ་འདྲ་ཡིན་ན་མེད་ན། རྒྱལ་པོ་ཐུགས་དགོངས་པ་ན་དེ་འདྲ་ཡོད་ན་མེད་ན། དེ་ཞུ་དུས་དུ་ཨ་ནི་རྒྱལ་པོས་བདེན་སྟོབས་བྱས་པ་རེད། ངས་ད་འདོད་པོ་འདོད་པའི་ཅིག་ད་སྦྱིན་པ་དང་འདྲ་བྱས་ཞུ་དུས་དངོས་གནས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ས་ལ་འགྲོ་གི་ཡོད་ན། ངའི་ལུས་དེ་སྔ་གོང་ནས་ཤི་ནས་ཕར་གྱུར་ཅིག་ཤི། གཞན་ད་དངོས་གནས་བྱས་ན་ཤ་གཏུབ་ཤོར་རེད། ཁྲག་དེ་གའི་གང་བཏོན་ཚར་རེད། བཀའ་མོལ་གསུང་ཐུབ་ཡ་དཀའ་ལས་ཁག་པོ་ཞིག་ཆགས་ཚར་བ། ཨ་ནི་དེ་འདྲའི་གི་བདེན་སྟོབས་ཀྱི་ཐོག་ནས་རྒྱལ་པོ་དཔེ་སྔ་མ་ནང་བཞིན་བྱས་ནས་ཆགས། ཨ་ནི་གནོད་སྦྱིན་དེ་གས་ཀྱིས་དཔེ་བཤགས་པ་ཕུལ། རྒྱལ་པོ་བྱང་ཆུབ་སེམས་དཔའི་སྐུ་ནས་ང་ཚོ་ཤ་ཁྲག་གི་སྦྱིན་པ་ཞུས་པ་དེ་ཁྱོན་ནས་འགྲིག་མ་སོང་། ཨ་ནི་རྒྱལ་པོས་ད་གིན་ནང་བཞིན་ད་ཁྱེད་རང་ཚོ་མ་འོངས་པ་ན་ང་སངས་རྒྱས་ཡག་གི་དཔེ་འཁོར་གྱི་ཐོག་མ་ལ་སྐྱེ་ཐུབ་ཡག་བྱས་ཙང་ལྔ་སྡེ་བཟང་པོ་ཟེར་དུ་བ་དེ་ད་ལྔ་སྡེ་བཟང་པོ་བྱས་ནས་འོ་དེ་དེ་རེད། ད་འདི་འདྲའི་གི་གཅིག་དཔེར་ན་ང་ཚོ་དགོངས་པ་ཡག་པོ་བཞེས་ཨ། དཔེར་ན་ང་ཚོ་བོད་ཀྱི་སྲོལ་ཅིག་དང་ལྷ་སའི་སྲོལ་ཅིག་དང་དེ་ག་ནང་བཞིན་གྱི་འདི་དགའ་ལྡན་དགོན་པའི་སྲོལ་ཅིག་ལ་ཡ། མི་གཅིག་གིས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དཔེ་སྤུས་དག་ཅིག་འགྲོ་མཁན་ཡོད་ན། ལུང་པ་འཁོར་དཔེ་ད་ལྟ་པུར་རྒྱུ་འགྲོ་ཟེར། དཔེར་ན་དེའི་ཚེ་དེའི་དུས་ན་ཡང་སངས་རྒྱས་བཅོམ་ལྡན་འདས་དང་རྒྱུད་གཅིག་པའི་རྒྱལ་པོ་བྱམས་པའི་སྟོབས་ཀྱིས་ད་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་གནང་དུས་དེ་དེའི་སྟོབས་ཀྱིས་རྒྱལ་ཡོངས་ཁོ་ནང་གི་མི་གང་ག་ད་དཔེ་བཀྲ་ཤིས་བདེ་ལེགས་ཞེ་པོ་ཅིག་གང་འགྲོ་ཡ་ཅིག་ཆགས། ད་ལྟའི་འདྲ་གི་ནད་ཡམས་དང་ཅིག་སེམས་ཀྱི་ནང་གི་ཅིག་དངངས་སྐྲག་སོགས་དང་དེ་འདྲའི་གི་ཅིག་སྡུག་བསྔལ་དཀའ་ངལ། ད་མཚམས་མཚམས་ན་ཚ་ཡོང་གི་རེད། མཚམས་མཚམས་མི་རྐྱེན་ཆག་སོགས་ཡོང་གི་རེད། མཚམས་མཚམས་དུ་བ་འཚོ་བ་ཐོག་ལ་དཀའ་ངལ་ཡོང་གི་རེད། མཚམས་མཚམས་འཆམ་མ་འཆམ་དཀའ་ངལ་ཡོང་གི་རེད། མཚམས་མཚམས་ཡང་དུ་བ་ཅིག་ལམ་ལུགས་ཀྱི་ཐོག་ནས་ཅིག་སྒྲིག་སྲོལ་ལམ་ལུགས་དང་དེ་འདྲའི་གི་ཐོག་ནས་ཁྱེད་རང་ཏག་ཏག་མ་བསྡད་པ་བྱས་བྱས་ད་རྙོག་དྲ་དངོས་གནས་དཔེ་ཅིག་ད་མགོ་ཐོག་ལ་ཕལ་ཆེར་བསགས་ཡོང་གི་རེད། ད་དེ་འདྲའི་གི་ཐོག་ལ་འདྲའི་གི་སྨོན་ལམ་དེ་འདྲ་རྒྱབ་ཀྱི་ནི་ཡག་པོ་ཞེ་པོ་ཅིག་རེད་པ། ད་མཆོག་ཏུ་གཅེས་པར་འཛིན་པ་ཤུགས་ཆེན་ད་ལྟ་རྒྱལ་པོ་བྱམས་པའི་སྟོབས་དང་དགེ་བཤེས་གླང་དར་མ་ནང་བཞིན་བྱས་ནས། ད་རྒྱལ་པོ་བྱམས་པའི་སྟོབས་ཀྱིས་སེམས་ཅན་ཞེ་དྲག་བསད་ནས་འགྲིག་པ་སོགས་ད་སྤྱན་ཆབ་དང་ཟེར་ཡོང་གི་འདུག་ཁྱོན་ནས་འགྲིག་གི་མ་རེད། ངས་ཁྱོན་ནས་དཔེ་ཁྲག་ཏིག་གཅིག་གིས་ད་གཏོང་ནུས་ས་མ་རེད། ཁོང་ཚོའི་གཟུགས་པོ་ག་ན། ཡིན་བྱས་ན་ང་རྒྱལ་པོ་ངས་བཀའ་བཏང་ནས་བཏང་གཅིག་རེད། དེ་འདྲའི་ཁྱོན་ནས་ཡོང་ས་མ་རེད། ད་ང་རང་རང་གི་གཟུགས་པོ་ག་ནས་ཕར་ཕྱིན་པ་དེ་ཡིན་ཞེས་བྱས། ད་ང་ཚོ་ཡིན་ན་སོ་སོ་དེ་ཨ་ནི་ཕར་ཕྱོགས་དུ་འགྲོ་ཡ་ཚེ་སྐྱེ་གི་རེད་པ། ད་འདི་ཆོ་ཆོ་ནས་མི་འདུག་ད། ད་འདི་འདྲའི་གི་གཅིག་གི་བྱང་ཆུབ་སེམས་ཀྱི་ཉམས་ལེན་སྤུས་གཙང་མ་གཅིག་ད་དེ་ཚོའི་གྲས་ཀ་དེ་ཚོ་གཅིག་གི་ད་ལྟ་རི་ལ་སྐོར་ར་རྒྱག་ག་ཕྱིན་པ་ད་གཅིག་འདམ་ར་ཡོད་རེད། དེ་ཚོ་ལ་སྐོར་ར་རྒྱག་ག་ཕྱིན་པ་ད་དེ་འདྲའི་གི་ཐོག་ནས་ཁྱོན་ནས་ཡོང་ཡོང་པ། ད་དེ་ཚོ་མ་སོ་སོའི་ནང་ལ་རེད། ཤག་ནང་ལ་རེད། མ་ལྷོད་ལྷོད་བྱས་མ་བསྡད་ནས་ཨ་ནི་བསམ་བློ་བཏང་ནས་སྐོར་ར་རྒྱབ་བྱས་ད་མོ་ལ་མི་ཆོ་ལོ་ལོ་བྱས་ད་ཆོས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་པ་རེད་ད། འཛམ་བུ་གླིང་འདིའི་སྒང་ལ་ད་སུ་གཅིག་གིས་ད་འགྲན་མ་ཐུབ་པ་ཐུབ་པའི་ད་ཆོས་ཆེན་པོ་བྱེད་ཐུབ་པ་རེད། བྱང་ཆུབ་སེམས་ཀྱི་ཉམས་ལེན། ཧ་ལས་པ་ལྟ་བུ་ཅིག་ད་མི་གཅིག་གིས་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་ཐོག་ནས་རྒྱལ་ཁབ་ཆ་ཚང་དེ་ག་ཚོད་ཕན་ཐོགས་ཡོད་ན། མི་གཉིས་ཀྱིས་བྱས་ན་ག་ཚོད་རེད། མི་གསུམ་གྱིས་བྱས་ན་ག་ཚོད་རེད། ང་ཚོའི་དགོན་པ་ལྟ་བུ་ཅིག་ནང་ཆ་མཚོན་པ་ན། རྒན་གཅིག་གིས་བྱང་ཆུབ་སེམས་ཀྱི་ཉམས་ལེན་བྱས་ན་དགོན་པ་ཁུར་འདུག་འགྱུར་རྒྱུ་ཡིན་པ་གཏན་འཁེལ་ན། རྒན་གཉིས། རྒན་གསུམ། རྒན་10། རྒན་གང་གས་སྒོམ་ན་ག་ཚོད་རེད། དེ་རིང་འདིར་མི་མང་པོ་ཞེ་པོ་ཅིག་འཛོམས་བསྡད་ཤག་ཆ་ཚང་ལོག་གི་གཅིག་སྒོམ་ཐུབ་པ་བྱས་ན་ད་ག་ཚོད་དང་ག་ཚོད་ཡོང་པ་རེད། ད་ལུང་པ་ང་ཚོ་སྤོ་རུ་བསྐྱུར་ཆོག་གི་འདུག་ད་ད་ལྟ་དེ་འདྲའི་ཁྱོན་ནས་མེད་པ་བྱས། ཨ་ནི་ཕ་གི་ལ་རང་གཅིག་ཕ་གི་གཅིག་ག་འདྲས་ཅིག་ཐག་གཅོད་བཏང་པ་དགའ་དོ། ཕ་གི་ག་འདྲས་ཅིག་མེད་པ་བཟོས་པ་དགའ་དོ། ཕ་གི་གཅིག་ནག་པོར་ཕྱིན་སྨུག་རིགས་ག་འདྲས་ཅིག་གི་ཐོག་ནས་འཁྲབ་པ་དགའ་དོ། ཕྲན་ཕྲན་ཕ་གི་གཅིག་བརྩེ་བ་དང་ཕ་གི་སྙིང་རྗེ་ནི་ད་དེ་མེད་པ་བྱས། ཕ་གི་གཅིག་བེད་སྤྱོད་ག་འདྲས་ཅིག་བཏང་ན་དགའ་དོ། ད་དེའི་རྐྱེན་བྱས་ནས་ད་རྙོག་དྲ་གང་ག་ཐུག་ས་ལ་དེ་ག་རེད་པ། རྙོག་དྲ་གང་ག་ཐུག་ས་ལ། གཅིག་དེ་བྱས། ད་གཉིས་པ་དེ་ནི་ང་ཚོ་དགོངས་པ་ཡག་པོ་ཅིག་བཞེས་ཨ། ང་རང་ཚོ་ད་ལྟ་འཕྲད་དུ་འགྱུར་གྱི་གཅིག་ནད་ན་ཚས་མཚོན་པའི་དཀའ་ངལ་བསམ་གྱིས་མི་ཁྱབ་པ་ཐམས་ཅད་ལ་གང་ག་རེ་བརྟེན་ནས་བྱུང་བ་རེད་ཟེར་བ་དེ་ལས་ཀྱི་འབྲས་བུ་རེད། ད་ལས་ཟེར་བའི་གཞན་དག་ལ་ང་ཚོས་ཁྱོན་ནས་ཆེན་མོ་རྒྱུ་རེད། ད་ཁོ་རའི་རྒྱུ་དེ་ལས་རེད། ལས་དེ་ག་འདྲ་ཅིག་ལ་བརྟེན་ནས་བསགས་པ་རེད་ཟེར་ལབ་དུས་ད་ལས་དེ་ཕ་རོལ་པོའི་སེམས་ཅན་གཅིག་ལ་བརྟེན་ནས་བསགས་ཤག་ད་དོན་ངོ་རྡོག་རྡོག་རེ་བཤད་སོང་ན་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་པར་སྤྱོད་པ། རྫུན་དུ་སྨྲ་བ། ཕྲ་མ། ཚིག་རྩུབ། ང་རྒྱལ་ཟེར་དེ་གའི་ཐམས་ཅད་ལ་གང་ག་གཞི་སེམས་ཅན་གཅིག་ལ་དམིགས་བྱས་དེ་ལ་བརྩེ་བ་མེད་པའམ། དེ་ལ་མཐོང་བ་མེད་པའམ། དེ་ལ་སྣང་བ་མ་བཏང་བ་ཟེར་ན་ཡང་མི་འདུག་དེ་ལ་ཆ་མ་བཞག་པ་ཟེར་ན་ ད་དེ་འདྲས་ཀྱི་དེ་ལ་སྣང་ཆུང་བཏང་བ་ཟེར་ན་མེད། ད་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ལས་ཀ་དེ་བྱས་བྱས་ད་ད་རེས་འབྲས་བུ་དེ་མེད། དོན་དངོས་ཏོག་ཏོག་བསམ་བློ་བཏང་དུས་ད་ཕ་གིའི་བརྩེ་བ་མེད་པ། ཕ་གིའི་མ་བརྩིས་པ། ཕ་གིའི་མཐོང་མ་ཤེས་པ། ཕ་གི་རྡོག་རོལ་བཏང་། ད་སྐད་ཆ་དེ་རེད། སྲོག་བཅད་པ་ཡིན་ནའི་ད་ག་རང་རེད་པ། ཕ་གིའི་བརྩེ་བ་བཏང་ཡོད་མ་རེད་པ། ཁྱེད་རང་ཟ་ཡག་བཏུང་ཡག་བཙོང་ཡག་གོན་ཡག་དེ་འདྲའི་ཆེད་དུ་ཕ་གིའི་སྲོག་བཅད་རེད་པ། རྐུ་མ་རྐུ་བ་ཡིན་ནའི་ཁྱེད་རང་བེད་སྤྱོད་བཏང་ཆེད་དུ་ཕ་གིའི་ཅ་ལག་དེ་མེད་པ་བཟོས་རེད་པ། ཕ་གིའི་རྩིས་ཁྱོན་བཏང་ཡོད་མ་རེད་པ། ཡག་པོ་བྱས་ནས་བསམ་བློ་བཏང་དུས་ད་གཞི་སེམས་ཅན་ལ་དམིགས་ཏེ་ཉོ་གི་བརྩེ་བ་དེ་མེད་ཙང་། ཕ་རོལ་པོ་ལ་མཐོང་མེད་ཙང་། ཕ་རོལ་པོ་ལ་ཆ་མ་བཞག་ཙང་། ཨ་ནི་གཅིག་མི་དགེ་བཅུ། ད་དེ་ཚོ་གང་ག་ཆ་ཚང་ལས་ངན་ཆ་ཚང་དེར་བརྟེན་ནས་བྱུང་དུ་ཡོད་ད། ད་ད་ལྟ་ང་ཚོའི་དབང་དུ་སོང་ཡོང་གི་ཡོད་ཙང་སྡུག་བསྔལ་ཡོངས་རྫོགས་ལོག་གི་རྩ་བ་འདི་གཞི་སེམས་ཅན་ལ་བརྩེ་བ་མེད་པ་དེ་ཐུག་ཤག་ཟེར་ལབ་དགོས་རྒྱུ་འདྲ་དེ་བ་ད་དེ་ཆགས། ད་དེ་ཚོའི་ཨ་རྒྱུ་རྒྱབ་བྱས། ད་ཕ་རོལ་པོ་ལ་བརྩེ་བ་དགོས་རེད་ཟེར་ད་སྐད་ཆ་དེ་རེད། ཕ་གིར་ཆ་བཞག་དགོས་རེད་ཟེར། དཔེར་ན་ང་ཚོ་དགོན་པ་ཅིག་ནས་འགྲིག་གི་འདུག་ལས་ཁུངས་ཅིག་ནས་འགྲིག་གི་འདུག་རང་འོག་ལ་མར་ཡོད་དུས་ཀྱང་དགེ་འདུན་དམངས་དེ་གས་ཅིག་བོང་གུ་སུ་ཅིག་ལ་སོ་སོས་རྒྱག་པ་ཅིག་ཡར་དེད་དུས་ཡང་མར་དེད་དུས་ཡང་གནོད་སེལ་རྩིས་ཙང་ད་ཚར་ཚར་རེད། ད་ལས་ངན་པ་ཉིན་མ་རེ་སྐར་མ་རེ་བཞིན་ད་བསགས་རྒྱུ་ཡིན་པ་དེ་ཚར་ཚར་རེད། ད་དེ་འདྲའི་རྐྱེན་གྱིས་ད་ང་ཚོ་དེ་རིང་ཁ་སང་ད་ག་རང་ག་ལ་ལྟ་འགྲོ་དུས་ཀྱི་ཕ་གིར་བརྩེ་བ་མེད་པ་ད། ཕ་གི་མི་དམངས་མང་ཚོགས་ཟེར་དགོས་རེད་པས། ཕ་གི་གཞི་སེམས་ཅན་ཟེར་དགོས་རེད་པས། ད་དེ་ལ་བརྩེ་བ་མེད་པ་བྱས། སྙིང་རྗེ་མེད་པ་བྱས། ཕ་གི་སྡུག་པོ་མཐོང་འདུག་གི་འདུག་ཕ་གི་ཁ་ད་ད་ལྟ་ང་ཚོ་དེ་བཞིན་བལྟས་སོང་། ད་ལྟ་ང་ཚོ་རྣམ་ཐར་ལོ་རྒྱུས་རང་ནང་ལ་བྱུང་སོང་། གསུམ་པོ་དེ་གས་ཀྱིས་ད་ནི་གནོད་སྦྱིན་དེ་གས་ཀྱིས་རྒྱལ་པོ་ཁྱེད་རང་རང་གི་སྐུ་ལུས་ཀྱི་སྟེང་ནས་ད་ཤ་ཁྲག་གི་སྦྱིན་པ་མ་བྱུང་ནས་འགྲིག་ས་རེད། གཞན་དག་ཅིག་འདུག་ད་བ་ལང་གི་སོ་ནས་ད་མི་དེ་འདྲ་བསད་བྱས་ནས་འགྲིག་པ། གསོན་པ་དེ་འདྲ་བསད་བྱས་ནས་འགྲིག་པ། ད་ང་ཚོ་ཤ་ཁྲག་གི་སྦྱིན་པ་བྱུང་ན་ད་གི་འགྲིག་ས་རེད། དེ་ད་ཅན་ཞིག་ཟེར་ཡོང་གི་འདུག་ཁོང་ཚོ་དེ་འདྲ་བྱས་ནས་ཁྱོན་ནས་འགྲིག་གི་མ་རེད་བཤད་ནས། ད་ང་རང་རང་གི་ལུས་སྟེང་ནས་དཔེ་ཤ་ཁྲག་གི་སྦྱིན་པ་བཏང་གི་ཡིན་ཕྱིན་ད་དངོས་གནས་བཤད་དེ་འདྲ་ཞིག་གོ་ཐུབ་ཀྱི་ཡོད་ད། ད་མི་དགེ་བ་ལས་སྡུག་བསྔལ་བྱུང་ཤག་རེད་པ་ད། སྡུག་བསྔལ་དེ་མི་དགེ་བའི་འབྲས་བུ་རེད་པ། མི་དགེ་བ་དེ་སུ་ལ་འབྲེལ་བ་བྱེད་སྟངས་ཉེ་དྲགས་པ་རེད། སུ་ལ་ཕ་གི་ལྟ་སྟངས་དེ་ཉེ་དྲགས་པ་རེད། ད་གཞི་སེམས་ཅན་ལ་འབྲེལ་བ་བྱེད་སྟངས་ཉེ་དྲགས། སེམས་ཅན་གཅིག་གི་སྲོག་བཅད་པ་ལ་བརྟེན་བྱས་སྲོག་གཅོད་ཀྱི་བྱུང་སོང་ང་། དཔེར་ན་ང་ཚོ་དགེ་སློང་ལྟ་བུ་བྱས་སོང་ན་སྲོག་གཅོད་ཀྱི་ཕམ་པ་དེ་གཞི་སེམས་ཅན་རེད་པ། ཨ་ནི་རྐུ་མ་དེ་སེམས་ཅན་གཅིག་གི་བདག་པོ་རྒྱབ་ཏུ་འཇུག་གི་ཅ་ལག་ཅིག་མི་གཞན་དག་ཅིག་གིས་རང་དང་རྒྱུད་ཐ་དད་པའི་གཞན་དག་ཅིག་གིས་ཁོང་བདག་གི་སེམས་ཅན་ཟེར་ནས་ཕྱིན་ད་ཁོང་གི་བདག་པོ་རྒྱབ་ཏུ་འཇུག་ཅ་ལག་ཅིག་ངས་ཁྱེར་གྱི་བསྡད་སོང་ང་། ད་རྐུ་མ་རྐུ་ཡག་དེ་འོ་ཐུག་སོང་བ། ཨ་ནི་རྫུན་དང་ཕྲ་མ་དང་ཚིག་རྩུབ་དང་ངག་འཁྱལ་ཟེར་དེ་ག་རྫུན་དེ་ཁོ་གཉིས་གཉིས་འཆམ་པ་ཡོད་དུ་ཡོད་ཅིག་ངས་སྐྱག་རྫུན་བཤད་ཅིག་ཁོ་གཉིས་བར་ལ་དཀྲུག་ཤག་ཕྲ་མ་ཐུག་སོང་རེད་པ། གཞི་སེམས་ཅན་ཅིག་ཁྱེར་བྱས། ད་ལྟ་ཡག་པོ་བྱས་ནས་བསམ་བློ་བཏང་ཤོག་གི། གཞི་སེམས་ཅན་ལ་བརྟེན་པའི་བསྟེན་ཚུལ་དེ་ཉེ་དྲགས་པ། དང་པོ་ཀུན་སློང་དང་པོ་བསམ་བློ་འཁྱེར་སྟངས། དང་པོ་ལྟ་སྟངས་དེ་ཉེ་དྲགས་པའི་དབང་། ད་སྡིག་པ་མི་དགེ་བ་གང་ག་ད་འདུག་བྱས་ནས་བསགས་ཏེ། ད་དེ་ནས་ནས་བྱས་ཅིག་རྒྱས་འགྲོ་དུས་ད་དེ་ག་ནས་བསགས་སོང་དུས་ཐོག་མ་མེད་པ་ནས་བསགས་ཤོར་ད་གྲངས་ཀ་མི་ཆོད་པའི་གྲངས་ཀ་མི་ཆོད་པའི་གྲངས་ཀ་མི་ཆོད་པ། ད་དེའི་འབྲས་བུ་རྣམ་སྨིན་དེ་བཤགས་སྡོམ་ནས་བྱེད་ཐུབ་ཐུབ་ཡོད་མ། ད་རྣམ་སྨིན་གྱི་འབྲས་བུ་འདུག་བྱས་ནས་སྨིན་དགོས་རེད། ད་མཚམས་མཚམས་ན་ཚ་བྱས་ནས་སྨིན་དགོས་རེད། མཚམས་མཚམས་ལོ་རྒྱུས་རིང་དུ་བྱས་ནས་སྨིན་དགོས་རེད། མཚམས་མཚམས་སེམས་མ་སྐྱིད་པ་བྱས་ནས་སྨིན་དགོས་རེད། མཚམས་མཚམས་རྒྱུ་དཔལ་འབྱོར་མ་འདང་བ་བྱས་ནས་སྨིན་དགོས་རེད། མཚམས་མཚམས་བཟའ་ཚང་མ་འཆམ་པ་བྱས་ནས་སྨིན་དགོས་རེད། ད་འདྲ་མ་འདྲ་ཧ་ལས་པ་ལྟ་བུར་བྱེད་ཀྱི་འདུག་བྱས་ཙང་། སྡུག་བསྔལ་ཡོངས་རྫོགས་ལོག་གི་རྩ་བ་འདི་སེམས་ཅན་ལ་བརྩེ་བ་མེད་པའམ་སེམས་ཅན་ལ་བརྩེ་དུང་མེད་པ། སེམས་ཅན་ལ་ཆ་མ་བཞག་པ། ད་སེམས་ཅན་སུ་དང་ཕ་རོལ་པོ་ལ་ཟེར་གྱི་ད། ཕ་རོལ་པོ་ལ་སྣང་མེད་བཏང་བ། ད་དེ་འདྲ་ཅིག་གི་འབྲས་བུ་བྱས་ན་དེའི་ལྡོག་ཕྱོགས་ཀྱི་བདེ་སྐྱིད་ཀྱི་ཡོངས་རྫོགས་ལོག་གང་གི་འབྱུང་ཚུལ་དེ་ད་ཕ་རོལ་པོ་ལ་བརྩེ་བ་བརྩི་དགོས་རེད་ཟེར་སྐད་ཆ་དེ། དེ་སོང་ཙང་ད་བརྩེ་བ་འདི་བདེ་སྐྱིད་ཡོངས་རྫོགས་ལོག་གི་འབྲས་བུ་ཆགས་བསྡད་རེད་ཟེར་རྒྱུ་མཚན་དེ་རེད། འབྱུང་ཚུལ་ཆགས་བསྡད་རེད་ཟེར། འདུག་སེ་འགྲོ་དགོས་ད། ད་འདི་ང་ཚོས་ད་ལྟ་འདུག་སེ་མར་ལབ་སྡོད་དུས་ཏོག་ཙམ་གོ་ཉེས་སུ་ཞིག་གཏོང་། ཡིན་ནའི་དངོས་གནས་ཀྱི་གཅིག་གི་ཆུ་ཚོད་24་རིང་ལ་ལག་ལེན་སྐྱེལ་བྱས། ཉི་མ་གཅིག་དང་ཉི་མ་གཉིས་ཉི་མ་གསུམ་བྱས་འདུག་བྱས་ནས་ཉི་མའི་ཟླ་བ་ཟླ་བ་གི་ལོ་ལོའི་མི་ཚེ་བྱས་འདུག་བྱས་འབྲེལ་དགོས་དུས་ད་ཁག་པོ་ཞེ་པོ་འདུག་སྐྱེ་བ་སྔོན་མའི་གོམས་པའི་སྟོབས་ཀྱིས་ཕ་གི་གཅིག་ཤུགས་མ་ཐུབ་པ་ད་ཕ་གི་ག་འདྲས་བྱས་ནས་ལས་མར་དམའ་འབེབས་གཏོང་དགོས་ཉེན་མར་བཅག་དགོས་ཉེན་མར་མེད་པ་བཟོ་དགོས་ཉེན་སོ་སོ་ཡར་བཅག་དགོས་ཉེན་ཅིག་སོ་སོ་ཡར་མཐོ་པོ་བཟོ་དགོས་ཉེན་ད་དེ་ཤུགས་མ་ཐུབ་ཀྱི་ཅིག་འོ་དེ་མིན་ན་བདག་འཛིན་ཡིན་ས། རང་གཅེས་པར་འཛིན་པའི་གཅེས་འཛིན་ཡིན་ས་ད་དེར་ད། ད་སེམས་ཀྱི་ནང་ལ་ཕ་གི་གལ་ཆག་བརྩིས་ཚར་སོང་ན་སེམས་ཀྱི་ནང་ལ་གལ་ཆག་བརྩིས་དུས་ནས་ལས་གལ་ཆག་དེ་དོན་དག་ལ་ཡང་གལ་ཆུང་ངུ་དུ་བློས་བཏང་གི་རེད། དེ་ལྟར་ང་ཚོ་སུ་དང་སུ་ཡིན་ནའི་ལ་ད་ལན་ང་ཚོ་དགེ་མི་དགེ་སྐོར་གྱི་གནས་ཚུལ་ཕར་བཞག་ཤོག་དཔེར་ན་ང་ཚོ་གལ་སྲིད་ང་ཚོ་སྐྱེས་ཆུང་མ་ནང་བཞིན་བྱས་ནས་ཨ་མ་མོ་རང་གི་སེམས་ནང་ལ་ཡང་སྤུ་གུ་དེ་གལ་ཆེན་པོ་ཞེ་པོ་བརྩིས་དུས་རེད། ད་སྤུ་གུ་ཡིག་ཚད་ལོན་ཡོང་དུས་ད་ཨ་མ་ཡིག་ཚད་ལོན་དུ་ཡོད་མ་རེད། ཨ་མ་ལས་ཁུངས་ལ་ཚུད་ཀྱི་ཡོད་མ་རེད། དེ་གལ་ཆེན་པོ་འདུག་ཨ་མ་ཞེ་པོ་ཅིག་དགའ་བསྡད་ཀྱི་འདུག་ཨ་མ་མོ་རང་དཔེ་ཡིག་ཚད་ལོན་པ་ཚོ་ཞིག་ད་ཨ་མ་མོ་རང་གི་སྟེང་དུ་མི་ཚེ་འདི་ནང་ལ་ཡ་རླབས་ཆེ་བའི་བྱ་གཞག་ཐུན་མོང་མ་ཡིན་པ་ཞིག་གྲུབ་འབྲས་ཐུན་མོང་མ་ཡིན་པ་ཞིག་ད་རླབས་ཆེ་བའི་གྲུབ་འབྲས་ཤིག་ཐོབ་པ་ཚོ་ཞིག་དེ་འདྲ་ཞིག་ད་ཨ་མ་དཔེ་དངོས་གནས་དཔེ་དགའ་ཚོར་དེ་སེམས་ཀྱི་གཏིང་གི་བཅོས་མིན་དགའ་བ་དེ་དེ་ང་སོ་དུ་ཕ་གིར་ཤ་ཚ་ཡོད་ས་རེད་པ། དེ་རེད། ཨ་མ་སྐྱིད་པོ་ཡོད་རེད་པ། ད་ང་ཚོ་ད་ལྟ་འདི་བསམ་བློ་ཁྱོན་ནས་གཏོང་གི་ཡོད་མ་རེད། ད་བསམ་བློ་ཁྱོན་ ད་དེ་ང་ཚོ་དངོས་གནས་བྱས་ན་དེ་འདི་འདྲའི་ཅིག་ལ་བརྟེན་བྱས་བདེ་སྐྱིད་ཡོང་གི་རེད། དེ་འདྲའི་ཅིག་ལ་བརྟེན་ནས་སྡུག་བསྔལ་ཡོང་གི་རེད་ཟེར་དེ་རྒྱང་ཐག་རིང་པོ་ཞེ་པོ་ཅིག་ཐོག་ནས་ང་ཚོ་བསམ་བཏང་གི་མི་འདུག་ཨ་ནི་ང་ཚོའི་ཁྱིམ་ཚང་ནང་ལ་ཨ་མ་ཡོད་རེད། པ་ཕ་ཡོད་རེད། ཨ་ནི་ཁྱེད་རང་ཚོ་ཆ་ཚང་མས་རྒན་ལགས་ལྟོས་དང་། འཛིན་གྲྭའི་ནང་ལ་བལྟས་ལྟོས་དང་། འཛིན་གྲྭའི་ནང་ལ་དཔེ་ཆ་ཡག་པོ་དེ་འདྲ་ལྟ་མཁན་ཅིག་དང་སྙེམས་ཆུང་དང་ཉམས་ལེན་ཡག་པོ་བྱེད་འདྲ་གང་རྒན་ལགས་ཐུགས་མཉེས་པོ་ཞིག་གནང་གི་འདུག་ད་ག་ལྟོས་དང་། ཨ་ནི་སོ་སོས་བསམ་དོན་དང་། ཨོ་རྒན་ལགས་ཕ་གིར་ཤ་ཚ་དང་བྱས་ཙང་ཕ་གིའི་དོན་དག་ལ་བསམ་བློ་བཏང་བྱས་ཙང་ད་རྒན་ལགས་ཀྱིས་ཕ་གིའི་དོན་དག་ལ་ཤུགས་རྒྱག་གི་འདུག་སེམས་ནང་ལ་ཕ་གི་ཡོད་ཙང་། ད་སེམས་ནང་ལ་ཕ་གི་མེད་བྱས་སེམས་ནང་ལ་རང་གཅིག་པོ་མ་གཏོགས་མེད་དུས་ད་ཨ་ནི་ཤུགས་དེ་རང་གི་དོན་དག་ཨ་ནི་ཤུགས་ཀྱིས་རང་གི་དོན་དག་ལ་བསྐྱལ་དུས་ད་ཁོ་གཉིས་གཉིས་གལ་ཆེ་གལ་ཆུང་སུ་ཤོག་བདག་དང་གཞན་གཉིས་པོ། ཨ་ནི་བདག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས། བདག་སྡུག་བསྔལ་གྱིས་མནར་མི་རིགས་པ། བདག་སྡུག་བསྔལ་གྱིས་མནར་ན་མི་བཟོད་པ་ལྟ་བུར་ཆགས། ཨ་ནི་གཞན་དེ་བདག་གི་དོན་དག་ལ་བེད་སྤྱོད་ག་འདྲས་བཏང་ན་ལ་བཏང་ཆོག་ཆོག་ཨ་ནི་གཞན་བློས་བཏང་ནས་བདག་གི་འབྲེལ་བ་སྒྲུབ་ཡག་དེ་ཡོང་གི་ཡོད་རེད། དེ་ཡོང་དུས་སྲོག་གཅོད་པ་མ་བྱིན་པ་ལེན་པ་མི་ཚངས་པ་སྤྱོད་པ་རྫུན་ཕྲ་མ་ཚིག་རྩུབ་འོ་ད་ཆ་ཚང་དེ་ནས་མ་ཡོང་གི་ད། བདག་དང་གཞན་གཉིས་བརྩིས་ཡོང་དུས་ད་གཞན་དེ་གལ་ཆེན་པོ་ཆགས་དུས་ད་གལ་ཆེན་པོ་གཞན་གྱི་དོན་དག་ལ་ཡང་བདག་བློས་གཏོང་བྱེད། ད་གིན་དེ་རྒྱལ་པོ་བྱམས་པའི་མདོ་གི་བློས་བཏང་སོང་། གནོད་སྦྱིན་དེ་གས་ཀྱི་ཤ་ཁྲག་གཞན་དག་ཅིག་བསྟེན་ནས་འགྲིག་གི་འདུག་ཟེར་ལབ་ནས་ལས་རྒྱལ་པོ་བྱམས་པའི་མདོ་གིས་མེད་ཟེར། ད་ང་རང་བསྡད་ཀྱི་ཡིན། ང་རའི་ཤ་ཁྲག་བསྡད་ཀྱི་ཡིན་ཟེར། དེ་གནས་ཚུལ་ག་འདྲ་ཅིག་དང་ག་འདྲ་ཅིག་ནས་ད་ག་རུ་སོ་སོ་འགངས་ཆེན་པོ་ཞེ་པོ་ཅིག་བརྩི་ཡི་འདུག་ན་འགངས་ཆེན་པོ་དེ་དོན་དག་ལ་གཞན་དག་དེ་གས་ང་བློས་བཏང་གི་རེད་པ། དེ་རེད་པ། རྒྱལ་ཁབ་ཅིག་གི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་གནས་ཚུལ་ཅིག་མ་ཆ་མཚོན་པ་ནས་ལས་འགངས་ཆེན་པོ་ཅིག་ལ་ཐུག་ཐུག་འཇོག་ཅིག་ཕར་ཕྱོགས་ཏུ་ད་ཏག་ཏག་མ་བསྡད་པ་སང་སང་འདུག་ནས་ལས་ཕ་གི་ཆགས་དེ་དོན་དག་ལ་ཕར་ཕྱོགས་དེ་གས་བློས་བཏང་གི་རེད། དེ་འགྲོ་སྟངས་ད་ག་རང་དེ་འགྲིག་འདུག་རེད། སོ་སོའི་སེམས་ནང་ནས་རིན་གོང་ཆེ་ཅིག་མཐོང་གི་འདུག་ན་རིན་ཐང་ཆེ་ཅིག་དང་གནད་འགག་ཆེ་ཅིག་མཐོང་གི་འདུག་ན་དེའི་ཆེད་དུ་ཆུང་ངུ་དེ་བློས་བཏང་དེ་ང་ཚོ་འགྲོ་བ་མིའི་རྣམ་དཔྱོད་ཀྱི་འགྲོ་སྟངས་རེད། དེ་ནོར་དུ་ཡོད་མ་རེད། དེ་འགྲིག་པ་རེད་ད། ད་དེ་བསམ་བློ་གཏོང་ད་འདུག་སེ་སླེབས་བསྡད་ཡོད་ད། བྱས་ཙང་གཞན་དེ་རྩ་ཆེན་པོ་བརྩི་དགོས་རེད་ཟེར་སྐད་ཆ་དེར། ད་དེ་ཅིག་ང་ཚོ་འདུག་རྟགས་གསལ་མ་བཏང་ཡོང་པ་དང་སྐད་ཆ་མ་བཤད་མི་ཁ་ཐུག་ལས་དུས་སུ་སེམས་ནང་ལ་ཚོར་སྣང་སྟེར་དེ་སླེབས་ཀྱི་འདུག་འོ་དེ་རེད་བསམ་ཅིག་ད་ནི་སེམས་ཀྱི་གཏིང་མི་ནས་འགུལ་སྐྱོད་ཐེབས་ཅིག་བརྒྱ་ཆ་100་ཐམ་པ་དེར་ད་ངས་རིག་གནས་གསུམ་དུ་ཟེར་ཡ་ཅིག་ཐག་བཅད། རྗེ་རིན་པོ་ཆེ་གིས་འདི་བརྡར་ཤ་གཅོད་གསུངས་པ་རེད་པ། ད་ཡིན་ན་མིན་ན་ག་འདྲས་ཡིན་ན་ཡིན་པ་ཤོད་ཤིག་མིན་པ་ཤོད་ཟེར་ཟེར་དེ་འདྲས་མིན་པ་བྱས། ཚོད་ལ་མ་ཐིག་པའི་ཟེར་དེ་འདྲས་མིན་པ་བྱས། ད་ཐག་བཅད་དགོས་རེད་ཟེར། ད་ཕར་ཚོང་དུ་མ་སོང་ནས་ཚུར་རྒྱལ་མཆོག་ལྔ་པ་ཆེན་པོའི་ལམ་རིམ་འཇམ་དཔལ་ཞལ་ལུང་ལ་ཡ། ཚོང་ཐག་ཆོད་པའི་ཁུལ་དུ་དེ་སླེབས་ཡོད་ད་ཟེར་སྐད་ཆ་དེ། ད་ཐག་གཙང་མ་བཅད་བྱས་ད་ད་ནས་བཟུང་སྟེ་ཟེར་ཆོག་པ་ད། ད་ད་ནས་བཟུང་ནས་ངས་སེམས་ཅན་ཐམས་ཅད་ལ་ཕར་ཡག་པོ་བྱེད་ཀྱི་ཡིན། དེ་རེད། ད་དེ་སེམས་ལ་ཡིན་གཅིག་མིན་གཅིག་བཞག་དགོས་ད། སེམས་ལ་ཡིན་གཅིག་མིན་གཅིག་བཞག་བྱས་ད་ཅིག་པའི་ཉམས་ལེན་སྐྱེ་དགོས་རེད། ད་འདི་ཡིན་པ་དེ་ངས་འདི་ནས་མ་ཨུ་ཚུགས་རྒྱབ་དུས་མགྱོགས་སུ་དེ་འདྲ་ཞིག་མིན་པ་བྱས། དགེ་བཤེས་གླང་དར་མ་རྡོ་རྗེ་སེང་གེ་ཁོ་རང་གི་གསུང་ནང་བལྟས་ཤིང་ནས་ལ་ཁོ་ཏག་ཏག་རེ་ཆགས་བསྡད་ཀྱི་འདུག་ཁོ་རང་གིས་འདི་གསུངས་འདུག་ག་དེ་ཁོ་རང་གི་རྣམ་ཐར་ནང་ལ་ད། འདི་ཁྱེད་རང་རྣམས་ནས་མ་གསན་ཤེས་བྱེད་པ། དགེ་བཤེས་གླང་དར་མ་ཆེན་པོའི་ཞལ་ནས་ས། ད་ངས་དཔེ་ཞིག་ནང་ནས་དྲངས་ཞུས་དེ་གི་ལམ་རིམ་ཆེན་མོ་སོགས་པ་དེ་གི་ནང་ནས་ཡང་ཁྱེར་བསྡད་ཀྱི་ཡོད་ད། སྤྱི་གཙུག་སོང་ངམ་གསུང་དུང་བར་ཡང་བྱས། ད་མི་ཚེ་གང་ལ་གང་འཚམ་ཕྱིན་ཚར་སོང་། མི་ཚེ་སུམ་ཆ་གཉིས་ཙམ་ཅིག་ཕྱིན་ཚར་སོང་། སྡོམ་པ་སྲུང་ཞུས། སྡོམ་པ་ཡག་པོ་སྲུང་ཞུས། བསམ་སྒོམ་བར་ཡང་བྱས། ཐོས་བསམ་དཔེ་ཆའི་འོ་སྟེ། དཔེ་བ་སྤུས་དག་པོར་བྱས་པའི་ད་སྒོམ་པ་སྤུས་དག་པོར་བྱས་པའི་གསུང་དུང་གི་ལས་བར་ཡང་བྱས། ད་དོ་སྐུ་བཞེངས་ཡག་སོང་འདྲ་ད། དགེ་འདུན་མ་ལ་གཅིག་ཕ་གི་ཞལ་ལག་ཕུལ་ཡག་སོང་ད་དེ་འདྲའི་གི་མཚོན་པའི་ད་བསོད་ནམས་མང་པོ་བསགས་ཞུས། བསོད་ནམས་ཡང་བར་ཡང་བྱས། ཅི་འདྲ་བའི་པོ་ཏི་ཟབ་མོ་ཞིག་ཞལ་ཕྱེ་ཡང་བྱས། ད་པོ་ཏི་མང་པོ་ཕར་ཁ་ཕྱེ་ཅིག་ཀློག་པ་ཡིན། ཀློག་པ་ཡིན་ནའི་ལས་བབས་ས་གཅིག་རེ་གཅིག་རང་རེད་ཤག་གང་ཚེ་བལྟས་ནའི་ལས་ཅི་ཙམ་པའི་པོ་ཏི་ཟབ་མོ་ཞིག་ཞལ་ཕྱེ་ཡང་སྐྱོན་ཐམས་ཅད་རང་གི་ཡིན། ཡོན་ཏན་ཐམས་ཅད་ཇོ་བོ་སེམས་ཅན་གྱི་ཡིན། དེའི་གནད་ཀས་ཁེ་དང་རྒྱལ་ཁ་ཐམས་ཅད་གཞན་ལ་སྦྱིན་ལ། གྲོང་དང་བུ་ག་ཐམས་ཅད་རང་གིས་བླངས་སེམས་པ་མེད་པར་གོ་རྒྱུ་གཞན་མ་རྙེད་གསུངས་ཟེར་བ་དེ་རེད་ད། ཨོ་དེ་འདྲ་ཞིག་གོ་ཐུབ་ཅིག་དགོས་རེད་ད། ད་ག་ཚད་བཤད་ནས་མ་ཤེས་ནོར་འཁྲུལ་ཆ་ཚང་ལ་སོ་སོ་གང་དུ་ཚུད་ཡོད་པ་ཅིག་ད་ལྟ་བར་དུ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཡག་པོ་བྱུང་དུས་ཀྱི་གང་ག་ཇོ་བོ་སེམས་ཅན་བཀའ་དྲིན། ད་ནང་ཚ་གི་མཚོན་པའི་ཅིག་མ་སྐྱིད་པ་ལུང་པ་གང་བྱུང་དུས་ཀྱི་དེ་གང་ག་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་བྱུང་དུས་ཀྱི་ཨོ་ད་ག་ཚད་པོ་ཏི་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་མང་པོ་ག་ཚད་བཤད་ནས་ལས་ད་སྡོམ་པ་སྲུང་གི་ཡོད་ནའི་འདྲ་བསོད་སྙོམས་ཕུལ་གི་ཡོད་ནའི་འདྲ་ག་ཚད་ཅིག་ནས་ལས་ཨོ་དེ་མ་གཏོགས་ཁྱོན་ནས་མི་འདུག་གསུངས་གོ་རྒྱུ་དེ་མ་གཏོགས་ཁྱོན་ནས་མི་འདུག་ད་གླང་དར་མ་རྡོ་རྗེ་སེང་གེ་དཔེ་རྡོག་རྡོག་ཞེ་པོ་ཅིག་བཟོས་འདུག་དེ་མ་གཏོགས་མ་རྙེད་གསུངས་ས། གོ་རྒྱུ་གཞན་དག་ག་གེ་མི་འདུག་ས། ད་ཁྱོན་ནས་རྙེད་མ་སོང་ས། དེ་རེད་བ་ད། ཧ་ལས་པའི་ལྟ་བུ་རེད་བ། དེའི་གནད་ཀྱིས་ས། འཆད་ཉན་མཛད་པའི་གཞུང་ཡང་བཀའ་གདམས་གཞུང་དྲུག་དང་ལམ་སྒྲོན་བྱམས་ཆོས་ལ་སོགས་པའི་གཞུང་ཕྱི་མ་རྣམས་ལ་བྱས་ན་བཟང་གསུངས་ས་ད། ད་དེ་འདྲའི་རྒྱུ་མཚན་དེ་འདྲ་སོང་ཙང་ད་ལམ་རིམ་བལྟ་དགོས་རེད་ད། བཀའ་གདམས་གཞུང་དྲུག་ཨ་ནི་བྱམས་ཆོས་མངོན་རྟོགས་རྒྱན་གྱི་སོགས་ད་དེ་འདྲ་གི་དེ་འདྲའི་ནང་ལམ་རིམ་སྒང་ལ་ཚུར་གཟུགས་པོ་ཅིག་ཁ་གཟུགས་པོ་ཅིག་དེ་སྐོར་དེ་འདྲས་བྱས་ན་ཡག་ག་ད་ཡང་དམིགས་ཡུལ་དེ་འདྲ་ཅིག་ལ་བརྒྱབ་ཡང་དཔེ་ཆ་བལྟ་དེ་གཞན་དག་བལྟས་བྱས་དེ་ཨ་ནི་བཀོད་གཞན་དག་ཅིག་ལ་ཕར་ཁྲིད། ད་ལམ་རིམ་དཀར་པོ་ཅིག་ཞུ་ཞེས་བྱས་ཏེ། ད་ང་ཚོ་དེ་འདྲས་ཅིག་གོ་ཐུབ་པ་ཅིག་དགོས། དེ་འདྲས་ཅིག་གོ་ཐུབ་ཅིག་དགོས། ཨ་ནི་ཁ་སང་ང་ཚོ་ཡིན་པ། དགེ་བཤེས་ལ་དྭགས་པ་ཁོ་རང་གིས་ད་དཔེ་ད་ནས་བཟུང་སྟེ་ད་ཁྱོན་ནས་དཔེ་བྱང་ཆུབ་ཀྱི་སེམས་རྐྱང་རྐྱང་གི་ཉམས་ལེན་བྱེད་ཀྱི་ཡིན་ཟེར་ལབ་དུས་ད་ཨ་ནི་དགེ་བཤེས་སྤྱན་སྔ་བ་ཆེན་པོས་དབུ་ཞྭ་ཕུད་ནས་ད་དཔེ་ཡག་ཆོག་བྱས་ནས་ཐུགས་རྗེ་ཆེ་དཔེ་ད་དེ་ལས་ལྷག་གི་ཆོས་ཅིག་ད་ཁྱོན་ནས་ཡོད་མ་རེད་ཞེས་ད་དགེ་རྒན་གྱིས་དགེ་ཕྲུག་ལ་མར་དབུ་ཞྭ་ཕུད་བྱས་ད་ཐལ་མོ་སྦྱར་གྱི་ཡོད། ད་ཡག་ཆོག་བྱས་ནས་སྤྱན་སྔ་བ་ཆེན་པོ་དེ་དུས་དགུང་ལོ་བགྲེས་པོ་ཕེབས་འདུག་ག་བགྲེས་སོང་ཆགས་འདུག་ག་ད་དེ་འདྲའི་སྤུས་དག་པོ་ཆགས་འདུག་ག་བླ་མའི་ཐུགས་ཀྱིས་ཅིག་ཟིན་དུས་བླ་མས་མར་ཐལ་མོ་སྦྱར་ཡག་གི་ད་དེ་འདྲའི་གི་དགེ་ཕྲུག་གང་དུའང་མ་སླེབས་སོང་། ད་ང་ཚོ་ཐལ་མོ་སྦྱར་སྒང་ལ་མ་སླེབས་པ་བྱས་གང་ཚ་གང་ཚ་ནས་བླ་མ་དང་རྒྱང་ཐག་རིང་པོ་ཆགས་འགྲོ་སྒང་སླེབས་ཤིག་དེ་འདྲ་དཔེ་བསགས་སོང་། བླ་མས་ཁྱེད་མཐོང་ཡོད་དེ་ནས་ཅིག་བྱེད་ཀྱི་ཟེར་དོན་སྒང་སླེབས་ཤིག་དེ་འདྲ་དཔེ་བསགས་སོང་། ད་དེ་འདྲའི་སྐོར་ད་འདིའི་བསམ་བློ་ཡག་པོ་གཏོང་ད། ད་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་སྨོན་ལམ་སྐྱབས་ཅིག་ཅིག་རྒྱུག་ད་དེ་ནས་ནི་ཡག་པོ་ཞེ་པོ་ཅིག་ད། ད་དོ་བསམ་བློ་བཏང་དུས་ད་ང་ཚོ་དགོངས་པ་བཞེས་ཨ། ངས་དེ་ཅིག་དེ་གི་རྒྱུ་མཚན་དེ་གི་གང་ཡང་ཤེས་འདོད་དོ། ད་ད་ལྟ་བར་དུ་ཅིག་འཁོར་བ་འདི་ནང་ལ་ཡང་རྒྱན་པོ་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ད་ལོ་བསམ་བློ་བཏང་མིན་ན་ལོ་བྱེ་བའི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 ་ད་གྲངས་ཀ་མི་ཆོད་པའི་གྲངས་ཀ་མི་ཆོད་པའི་ལྟ་བུ་ཅིག་ནང་ལ་ཡང་ད་སྐྱིད་སྡུག་བཟང་ངན་སྣ་ཚོགས་པ་ཞིག་ལེན་ཚར་རེད། སྔོན་མ་དུ་ལོ་ཆུང་ཆུང་སྒང་ལ་ཡང་ང་ཚོའི་ལུང་པའི་ནང་དུ་ལ་ཅི་ཅི་ཅིག་གི་ད་རྒྱ་སྐད་ཀྱི་ཐ་སྙད་བྱས་ན་老板呢ཟེར་གྱི་རེད་པ། ང་ཚོ་སྦྱིན་བདག་ན་ཟེར་གྱི་རེད་པ། ཅི་ཅི་རེད་ཟེར་ལབ་དུས་དུ་ཡམ་རེད་ཟེར་དུས་པའི་གུ་ལོ་ཡག་པོ་ཅིག་གོ་མོ་ཊ་ཅིག་བཏང་ཅིག་ཟེར་དུས་ཧང་སང་སང་ཞིག་དྲན་གྱི་ཡོད། གཞུག་གུ་བསམ་བློ་བཏང་དུས་ད་དེ་ཧང་སང་ག་གེ་ཞིག་མི་འདུག་ངས་སྐྱེ་བ་སྔ་མ་ལ་མང་པོ་བྱས་ཚར་ཞིག་ཁོའི་དེ་ལས་ཀ་གསར་པ་ཅང་མ་རེད། ཁོ་སྐྱེ་བ་ཐོག་མ་མེད་པ་ནས་ཞིག་ད་ལྟ་བར་དུ་ད་ག་རང་བཤད་ཀྱི་ཡོད། ད་ཅིག་རྟགས་གསལ་གཏོང་ཡག་དང་བྱང་ཆུབ་ཀྱི་སེམས་སྐྱེ་ཡག་དེ་དེ་གའི་ད་ལྟ་ལས་ཀ་གསར་པ་རེད་འདུག་ག་དེ་བྱེད་མྱོང་མི་འདུག་ཁོའི་དེ་ཁྱོན་ནས་ད་ང་ཚོ་མང་པོ་བྱས་ཚར་རེད། དེ་ཧང་སང་དགོས་ག་གེ་ཅིག་མི་འདུག་ག་སྐྱེ་བ་ཐོག་མ་མེད་པ་བྱེད་རྒྱུ་ད་ག་རང་བྱེད་བྱུང་། དཔེར་ན་མི་ལུས་སྟོབས་ན་ཟིན་ལེན་ཚར་བ། ཨ་ནི་མི་ལུས་རེ་རེའི་ཕུ་ཐུག་ལ་ཡ་གཅིག་འཚོ་བ་སྐྱེལ་སྟངས་དེ་གི་ཐོག་ནས་ཤུགས་རྒྱབ་ཡོད་རྒྱུ་རེད་པ། ཤུགས་རྒྱག་སྟངས་ཁོ་ཐག་བྲལ་བ་ཕྱོགས་གཏོགས་རྒྱབ་ཚར། མང་པོ་རྒྱབ་ཚར་རེད། མི་ཚེ་སྐྱེལ་སྟངས་འོ་དེ་འདྲ་ཞིག་རེད། ད་དེ་གསར་པ་ག་གེ་མ་ཧང་ངན་ག་གེ་བསགས་འོང་པ་རེད། ད་དཔེ་ཆ་ལྟ་དེ་ད་གསར་པ་རེད་འདུག་ག་དེ་དཀའ་ལས་ཁག་པོ་ཞེ་པོ་འདུག་དཔེ་མི་སྲིད་གསར་པ་ཞིག་རེད་དེ་ཤག་ད་འདི་གའི་གང་བསམ་བློ་བཏང་དུས་ད་དོན་གྱི་ཡི་གེ་ག་རེ་ཟེར་ལབ་དུས་ད་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་ཐུག་ཤག་ས་ཞིག་ད་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་དཀའ་ལས་ཡོང་གི་ས་ཞིག་ད་ང་ཚོ་ཅིག་ཡོང་གི་འདུག་འོ་དེ་ལ་བརྟེན་བྱས་ད་སེམས་ཅན་ཐམས་ཅད་ལ་གང་ག་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པར་ཅིག་གི་སྟེང་ནས་ད་ངས་ཅིག་ལྟ་ཐུབ་པ་ཅིག་ཡོང་ཤོག་ཅེས་བྱས་ད་དེ་སྨོན་ལམ་དེ་རྒྱག་རྒྱུ་རེད། ཨ་ནི་བདག་ནི་སེམས་ཅན་ཟེར་ལབ་པ་དགའ་ཏོ། བདག་གི་སེམས་ཅན། ག་གི་གི་ཅུ་གོ་བྱེད་སྒྲ་མེད་པ་བྱས་ལབ་པ་དགའ་ཏོ། སེམས་ནང་ལ་ག་རེ་ཤུགས་ཆག་ཡོང་གི་འདུག་ཨོ་ད་དེ་བསམ་གཏོང་རྒྱུ་རེད། བདག་གིས་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་ཤོག་ཅེས་ད་སྨོན་ལམ་དེ་རྒྱག་རྒྱུ་རེད། ད་དེ་རྒྱག་རྒྱུ་རེད། ཡི་གེ་སྤྱི་བོ་ལ་ཡང་ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་གསལ་བཏབ། ཨ་ནི་དགེ་བཤེས་ལ་དྭགས་པ་ཁོ་རང་གསལ་བཏབ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་དེ་གཉིས་གསལ་བཏབ། ད་སྤྱན་རས་གཟིགས་དེ་ཐུགས་རྗེའི་ལྷ་ཆགས་བསྡད་ཡོད་ཙང་དེ་འདྲའི་གི་ཐོག་ནས་གསལ་ཞིག་བཏབ། ཁོ་རང་རང་སྒོམ་བཞག་ན། བར་རུ་རུ་ཅིག་འོག་ཏུ་ནི་ཡང་མ་ཎི་ཏིག་ཏིག་བསགས། སྤྱན་རས་གཟིགས་གཟུངས་སྔགས། སྤྱན་རས་གཟིགས་ཀྱི་གཟུངས་རིང་པོ་སྐྱོར་ནའི་འགྲིག་གི་རེད་པ། གཟུངས་རིང་སྐྱོར་ནའི་འགྲིག་གི་རེད། ད་ལྟ་ང་ཚོ་མ་ཎི་ཡིག་དྲུག་བྱས་ནས་གཟུངས་ཐུང་ཐུང་ཤོར་དེ་སྐྱོར་ནའི་འགྲིག་དེ་ཁྱད་པར་ཅང་མི་འདུག་ཁྱད་པར་ཁྱོན་ནས་མི་འདུག་དེ་བཞིན་སྐྱོར་བྱས། ད་དུག་བྱས་ནས་ཕར་ཕྱིན་རྒྱུ་ད། རྟག་ཏུ་གཅེས་པར་འཛིན་པར་ཤོག་ཅེས་དེ་སྐར་མ་དང་པོ་དེ་ད། ད་འདི་ནས་འདི་གའི་གང་ག་ཡང་བྱས་ཚར་བའི་རྗེས་ལ་ཡང་ཨ་ནི་ཡི་གེ་སྤྱི་བོ་ཚངས་པའི་བུ་ག་ནས་ཡོད་དུ་འཇུག་བླ་མ་སྤྱན་རས་གཟིགས་ཐུགས་ཞེ་ཅིག་མཉེས་ནས། ཡི་གེའི་ཕ་གི་ཅིག་ད་སྐུའི་ཆ་ལས་བདུད་རྩི་སེར་པོ། ཨ་ནི་ཅིག་འདི་འདྲའི་འོད་ཟེར་གྱི་རྣམ་པ་འདྲ་བ་དེ་འདྲ་ཅིག་མར་བབས་བྱས། ཨ་ནི་རང་གི་བ་སྤུའི་བུ་ག་ཐམས་ཅད་ནས་དེ་བྱས་ནས་ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་འདྲས་སྐྱེ་ཡག་ལ་གེགས་བྱེད་བྱེད་ཀྱི་དྲི་མ་ཐམས་ཅད་ལ་གང་ག་ཕར་སངས་ཏེ་དག་སོང་སངས་སངས། ད་ང་གཞན་གཅེས་འཛིན་གཞུང་ནས་བཤད་པ་ནང་བཞིན་ཞིག་དང་དགེ་བཤེས་པོ་ཏོ་བ་ཆེན་པོ་བླ་ན་མ་ཆེན་པོ་ཁོ་རང་ཚོ་ཐུགས་རྒྱུད་ལ་འཁྲུངས་པ་ནང་བཞིན་གྱི་གཞན་གཅེས་པར་འཛིན་པའི་གཅེས་འཛིན་རྩ་ཆེན་པོ་ད་ངའི་རྒྱུད་ལ་སྐྱེས་སོང་བསམ་བསམ། འོ་ད་ཐུགས་ཆེ་ན་དགའ་ཚོར་སྒོམ་ཡག་དེ་རེད། ད་ཡག་པོ་བྱུང་སོང་བསམ་བསམ། ད་དེ་བསམ་བློའི་འདོད་འཇོ་རང་ཤ་ཁྱད་མཚར་རེད་ཤག་དེ། ད་རེས་ཉེ་ཆར་མར་བསྡད་ཤེས་དུས་ཀྱི་དུས་ལ་ད་ཉིན་གུང་ཁ་ལག་དེ་རེད། ཨ་ནི་དགོང་དག་ཞོགས་པའི་ཕ་གིའི་བྱམས་མདོ་ད་ཉིན་གུང་ད་མཚན་ནས་ཀྱི་ཉིན་གཅིག་གཉིས་ཤིག་ཟས། དགོང་དག་དགོང་ཇ་བཞེས་རུ་གུར་པ། ཕ་གིའི་དཔེ་ཆ་དེ་ཅི་དོན་དུ་12ཕྱེད་ཀ་12ཙམ་གྱི་དུས་ལེན་དུས་ད་སེམས་ནང་ལ་དགའ་ཚོར་ཅིག་ཤུགས་ཆེ་ལེན་གྱི་འདུག་ད་དེ་རིང་སྐྱིད་པོ་ཞེ་པོ་ཅིག་བྱུང་མི་ཚེ། དཔེ་སྐྱིད་སོང་ཉི་མ་གང་ཚ། ད་སང་ཉིན་དེ་འདྲ་ཕྱིན་ད་དཀོན་མཆོག་གིས་མཁྱེན། བར་ཆད་ཀྱི་སོང་ནས་རྐྱེན་ངན་ལ་ངན་འདྲ་གང་ཡང་མ་ཡོང་ཤོག་ད་དེ་རིང་ཁ་སང་ངའི་མི་ཚེ་སྐྱིད་པོ་ཞེ་པོ་ཅིག་སྐྱེལ་གྱི་སོང་ཙང་། སྐྱིད་པོ་འདུག་འོ་ད་དུས་སུ་སྨོན་ལམ་རྒྱག་དེ་རེད། ད་འདི་ནས་སྨོན་ལམ་བརྒྱབ་ཚར་ནས་གང་ཚང་ཅིག་འདི་ནས་ད་ལྟ་དེ་བདེ་ཉམས་རེ་ཅིག་བསྟན་ཅིག་བདེ་བ་དེ་གང་དེ་ཨ་ནི་གང་ཚང་ཅིག་ནས་བསམ་བློ་ཅིག་བཏང་འདོད་དོ། ད་ང་ཚོ་འདིར་ད་དེ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་གསུངས་པ་ལྟར། ད་ང་ཚོ་ད་ལྟ་བློ་སྦྱོང་གི་ཉམས་ལེན་མ་ཡོང་ཡག་གི་རྐྱེན་རྩ་གཅིག་རེ་གཅིག་རང་ཡོད་དུ་ཡོད། ད་ལྟ་བདག་ཤག་ད་དེ་ཐུག་དུས་ད་ལྟ་བདག་ཤག་ད་དེ་གས་ད་རེས་ང་ཚོ་ད་ལྟ་འདིའི་ཁ་ཐུག་དེ་གོ་བ་གཅིག་པུ་ལ་བསམ་བཏང་ཤོག་ཨ། བདག་ཤག་རང་གཅེས་པར་འཛིན་པའི་གཅེས་འཛིན་ད་ བདག་ལ་ཆགས་པའི་ཆགས་པ་དེ་གའི་མཉམ་དུ་བཏང་གི། ཨ་ལེ་ད་རིང་དེ་དབྱེ་འབྱེད་བཏང་གི་མེད་ད། ཡང་དབྱེ་འབྱེད་བཏང་ན་ང་ཚོ་འཁྲུག་ཡག་ཉེན་ཁ་འདུག་ཨ་ལེ་ད་རིང་དེ་སྒོམ་རྒྱག་ཨ་རེ་ཅིག་བསམ་བློ་བཏང་ག་ཅིག་རུ་བ་ཅིག་ཤར་སྒོམ་ཅིག་བཞག་ཨ་ལེ་དེ་གའི་གཅིག་པ་ལ་བཏང་སྟེ་འགྲིག་རང་གཅེས་པར་འཛིན་པའི་གཅེས་འཛིན་ཞེས་བྱས་དེ་བཏང་བཞག་ན་ཏག་ཏག་ཅིག་འདུག་ད། རང་གལ་ཆེན་པོ་ཞེ་པོ་ཅིག་བརྩིས་སྡོད་ཡ་གཅིག་ད་ག་དུས་ཡིན་ནའི་ལ་ང་གཅིག་ཆེན་མོ་ང་གཉིས་ཆེན་མོ་ང་གཅིག་གཅིག་ང་ང་ང་ཞེས་འདུག་སེ་ལབ་སྡོད་ཡ་གཅིག་ཡོང་བསྡད་ཀྱི་འདུག་ད་དེ་ཡག་པོ་ཁྱོན་ནས་ཡོད་མ་རེད། བསམ་བློ་ཁོ་རང་སྦུ་སུབ་དོག་པོ་ཞེ་པོ་ཅིག་རེད་དེ། དཔེར་ན་ང་རང་ཚོ་གཅིག་གིས་ད་ལྟ་དབུ་མའི་གཅིག་ཕ་གིའི་ཉམས་མྱོང་མེད་པ་ཟེར་ནས་ཡང་མི་འདུག་དེ་འདྲའི་གི་ཐོག་ནས་བསམ་བློ་བཏང་དུས་ད། ང་དང་ང་ཟེར་འདི་པ་ལ་ཁ་འགྲོ་དུས་ད་ཏོག་ཙམ་གཅིག་ཕ་གིའི་འཚེར་སྣང་སོ་སོ་ཁྱོན་ནས་མེད་པ་བྱས་བྱས་དཔེ་ལབ་ཤག་ཤག་ཅིག་ཅིག་འགྲོ་ཡ་དེ་ད་ཞེ་པོ་ཅིག་གསུངས་པ་རེད་ད། དབུ་མ་རེད་ཅིག་བྱང་ཆུབ་ཀྱི་སེམས་རེད་དེ་འདྲའི་གི་ཐོག་ལ་ཡང་ཉམས་མྱོང་རེ་ཏོག་ཙམ་སླེབས་དུས་བྱས་ན་ང་ང་ཟེར་དེ་ཞེ་པོ་ཅིག་ཅིག་ཁ་ནས་དོན་མ་ཤེས་མཁན་དོན་ང་འགྲོ་དུས་ད་ངོ་ཚ་མཁན་གྱི་བཟོ་འདྲ། སེམས་མ་སྐྱིད་པའི་བཟོ་འདྲ། དོན་མ་ནུས་མཁན་གྱི་བཟོ་འདྲ་བྱས་བྱས་དོན་ནི་མ་རིག་པ་ལྟ་བུའི་སྣང་ཚུལ་ཅིག་ད་སེམས་ཀྱི་ནང་སླེབས། སྡུག་པོ་ཞེ་པོ་རེད། གནས་ཚུལ་ག་འདྲ་ཅིག་དང་ག་འདྲ་ཅིག་ལ་ཆ་མཚོན་པ་ཡིན་ན་ལས་སོ་སོས་སོ་སོ་སྦུ་སུབ་དོག་པོ་ཁྱོན་ནས་བཟོ་རྒྱུ་ཡོད་མ་རེད། སོ་སོས་སོ་སོ་ཡ་གཅིག་སྲོག་རླུང་སོ་ཅིག་ནང་ལ་ཡ་འཛུལ། སྦུ་སུབ་དོག་པོ་ཅིག་དང་གུ་དོག་པོ་ཅིག་ནང་ལ་ཡ། སྤོ་བཟོད་པོ་ཅིག་ནང་ལ་ཡ་འཛུལ་བྱས་རླུང་རྐྱལ་ཞེ་པོ་ཅིག་དཔེ་སྲོག་རླུང་གི་མངའ་བདག་འདྲ་པོ་ཅིག་དེ་འདྲ་ཁྱོན་ནས་བཟོ་རྒྱུ་ཡོད་མ་རེད། མར་དོན་བྱས་སྟོད་ཁའི་ཡང་མོ་ཅིག་དང་རྒྱ་ཆེན་པོ་ཅིག་གི་ཐོག་ནས་མར་དོན་ཐུབ་པ་ཅིག་དེ་དགོས། ག་རེ་རེད་ཅེས་ལབ་ཡོང་དུས་ད་དཔེར་ན་ངས་ངའོ་ངའོ་སྙམ་དུ་བྱས་ནས་རྟོག་པ་སྐྱེས་ཡོང་དུས་ད་ངས་ང་སྙན་གྲགས་ཀྱི་རྒྱུད་ལ་ཡོད་དུ་འཇོག་གི་ང་ཙམ་ང་ཙམ་ཟེར་ཡ་དེ་ང་ཚོ་དཔེ་འགྲོ་བ་ལྷ་དང་བཅས་པ་སེམས་ཅན་ཡོད་དོ་ཅོག་ཐམས་ཅད་ལ་སྤྱི་སྙོམས་ཀྱི་ཐོག་ནས་ཁྱབ་ཏུ་འཇོག་ང་དེ་རེད་མི་འདུག་འགྲོ་བ་རིགས་དྲུག་སངས་རྒྱས་དང་བཅས་པ་ཐམས་ཅད་གང་ཟག་ཡིན་ཚད་ཐམས་ཅད་ལ་གང་ག་ལ་ཡ་ང་སྤྱི་ལྡོག་གི་ཐོག་ནས་ཁྱབ་ཏུ་འཇོག་ང་སྤྱི་ཙམ་པ་གཅིག་ཡོང་དུས་ཀྱི་དེ་རེད་མི་འདུག་ག་དེ་རེད་མི་འདུག་ག་ད་ག་རེ་རེད་ཏོག་ཙམ་ལ་དུས་དེའི་ཡ་གྱལ་གྱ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 ི་བྱེ་བྲག་གི་བྱེ་བྲག་གི་བྱེ་བྲག་བྱེ་བྲག་དེ་འདྲ་ལ་མར་འགྲོ་བསྡད་མཁན་གྱི་ང་སྙན་གྲགས་ཀྱི་རྒྱུད་ཀྱི་གདགས་གཞི་ཕུང་པོ་ལྔ་ལ་བཏགས་ཙམ་གྱི་དེ་འདྲའི་གི་ང་ཅིག་འདུག་ག་དེ་ང་མ་གཏོགས་དེ་རྒྱ་ཆེན་པོ་ཅི་ཡང་མི་འདུག་གཅིག་རང་མ་གཏོགས་ཁྱོན་ནས་མི་འདུག་དཔེར་ན་ངའི་རྒྱུད་ནས་ང་ང་ཟེར་ལབ་དུས་ད་ང་སྙན་གྲགས་ཀྱི་རྒྱུད་ཀྱི་ཕུང་པོ་ལྔ་པོ་དེ་ག་ལ་བརྟེན་ནས་བཏགས་ཙམ་ང་དེ་རེད་པ། ད་འདི་ཨ་ལགས་ཀྱི་ང་ང་ཟེར་ལབ་དུས་ད་ཨ་ལགས་ཁོ་རང་གི་རྒྱུད་ལ་ཡོད་དུ་འཇོག་ཕུང་པོ་ལྔ་པོ་དེ་ག་ལ་བརྟེན་ནས་བཏགས་ཙམ་ང་དེ་རེད་མ་གཏོགས་གཅིག་གི་ཨ་ལགས་ཀྱི་ང་ང་ཟེར་གི་ང་ཙམ་ང་ཙམ་ཟེར་དེ་ང་ཙམ་དེ་ང་རང་ཚོ་ཐམས་ཅད་ལ་གང་གའི་སྤྱི་ལ་འགྲོ་བསྡད་མཁན་གྱི་སྤྱི་ཁྱབ་ཀྱི་ཚུལ་གྱི་ཡོད་དུ་འཇོག་གི་ང་དེ་རེད་མི་འདུག་ག་དེ་ཡིན་རོགས་བྱས་ན་ད་འགྲིག་གི་འདུག་སྟེ། ཁོ་རྒྱ་ཆེན་པོ་ཞེ་པོ་ཆགས་སོང་ང་དམིགས་པ། ཁོའི་དམིགས་པ་ལ་མ་ཚུད་མཁན་གྱི་སེམས་ཅན་ཁྱོན་ནས་མེད་པ་ཆགས་སོང་ང་། ད་ད་ལྟ་སེམས་ཅན་ཁྲི་སྟོང་མང་པོ་དཀྱིལ་ནས་མར་དཀྱིལ་ནས་སྤུ་དུམ་ནས་ཕྱིན་གཅིག་ཚུར་རྡོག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 ་ཚུར་དཀྲུག་བྱས་ཨ་ནི་ང་ང་ཅན་གཅིག་ལ་འདོད་དོ། བསམ་བློ་ཁོ་རའི་དམིགས་པ་ཁོ་ར་སྦུ་སུབ་དོག་པོ་ཞེ་པོ་ཅིག་མིག་ཕུ་ཐུབ་ན་བལྟས་ཚར། ད་དེ་ག་རང་ནོར་ཚར་ད། ང་བྱེ་བྲག་གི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 ་བྱེ་བྲག་ལ་མར་འགྲོ་མཁན་གྱི་འཛམ་བུ་གླིང་འདི་སྒང་ལ་ང་གཅིག་གཅིག་ཡོད་རེད་བ། དེ་རེད་སྙན་གྲགས་དེ་རེད། འཛམ་བུ་གླིང་འདི་སྒང་ལ་སྙན་གྲགས་ང་གཅིག་ལས་མེད་པ། ང་མ་གཏོགས་མེད་པ། དེ་རེད་བ། ད་དེ་ལབ་ཀྱི་རེད་བ། ངའི་རྒྱུད་ཀྱི་ངའོ་ཟེར་དེ་དེ་རེད་བ། ད་དེ་ག་ཚད་ལབ་ནའི་མ་ལབ་ནའི་དེ་ག་རང་རེད། ང་ཚོས་ནམ་རྒྱུན་གཅིག་རྩ་ཤེས་རེ་ཅིག་གི་འདུག་རྟགས་གསལ་བཏང་ནས་བྱས་ཙང་རྟགས་གསལ་བཏང་དུས་མཚམས་མཚམས་གད་མོ་འདི་ཤོར་ཤོར་ཞིག་ཡོད་རེད། ད་དེ་འདྲའི་ང་དེ་སྔ་ཕྱི་ཐམས་ཅད་ཀྱིས་ཁྱབ་པའི་ང་དེ་ཡིན་པ་ཚེ་འདི་ཁྱད་པར་དུ་གྱུར་པའི་ང་དེ་ཡིན་པ་ཟེར་ན་དུ་སྔ་ཕྱི་ཐམས་ཅད་དུ་ཁྱབ་ནའི་མ་ཁྱབ་ནའི་རྒྱུད་གཅིག་གི་རྒྱུད་ལ་ཡོད་དུས་སྔ་ཕྱི་ཐམས་ཅད་ཁྱབ་སོང་མ་གཏོགས་གཅིག་དེ་ལྷས་བྱིན་ལ་ནི་ཁྱབ་ཀྱི་མི་འདུག་མཆོད་སྦྱིན་ལ་ནི་ཁྱབ་ཀྱི་མི་འདུག་ཁྱོད་རང་ལ་ནི་ཁྱབ་ཀྱི་མི་འདུག་སྔ་ཕྱི་ཐམས་ཅད་དུ་ཁྱབ་ནའི་མ་ཁྱབ་ནའི་ཁོ་རང་གི་རྒྱུད་གཅིག་ཡིན་ནའི་མ་ཤེས་རྒྱུད་དུ་མ་སོང་ན་གཅིག་དེ་བྱས་རྒྱུན་གཅིག་གི་ཆུ་དུ་མ་སོང་ན་རྒྱུག་རྒྱུ་གཅིག་ཡོད་རེད། འོ་དེ་ཁྱབ་འགྲོ་ཡ་དེ་རེད་ཤག་མ་གཏོགས་དེ་ལས་གཅིག་རེད་ཤག་མི་གཅིག་མ་གཏོགས་མི་འདུག་དེ། ད་ག་རང་ལ་ནོར་ཚར་རེད། སྦུ་སུབ་དོག་པོ་ཞེ་པོ་ཆགས་ཚར་རེད། དམིགས་ཡུལ། ད་ཇོ་བོ་སེམས་ཅན་ཡིན་ཟེར་ལབ་དུས་ད་ཞེ་པོ་འདུག་ག་རྒྱ་ཆེན་པོ་ཞེ་པོ་ཅིག་ད་དེ་ནང་ལ་མ་ཚུད་མཁན་གྱི་མི་རྡོག་པོ་གཅིག་མེད། ལྷ་རྡོག་པོ་གཅིག་མེད། ཀླུ་རྡོག་པོ་གཅིག་མེད། བྱས་ཙང་ད་ང་ཚོ་བསམ་བློ་དེ་བཏང་དགོས། ད་ང་ཚོ་དཔེ་ཆ་ལྟ་མཁན་བསམ་བློ་དེ་སོང་མ་སོང་དེ་རིང་ཁ་སང་ཚན་རིག་པ་གོ་ས་དེ་འདྲ་སྐད་ཆ་དེ་བཤད་ཀྱི་འདུག་ག་ག་དུས་ཡིན་ནའི་I am, I am ཟེར་ལབ་ཀྱི་འདུག་ད་ང་ང་ཟེར་ཅིག་ལབ་ཀྱི་འདུག་ཨ་ཅིག་ལབ་ཀྱི་འདུག་འོ་དེ་སྡུག་ཅག་ཞེ་པོ་ཅིག་དཔེ་ཁྲག་ཤེད་རྒྱས་ཡ། སྙིང་གི་ན་ཚ་སླེབས་ཡ། སྦུ་སུབ་དོག་པོ་ཆགས་ཀྱི་རྒྱུ་དང་པོ་དེ་དེ་རེད་ཤག་དེ་ཞེ་པོ་ཅིག་ལབ་རྒྱུ་མི་འདུག་ད་ཁོང་ཚོས་ཡང་དཔེ་ཆ་བལྟས་བྱས་རྟགས་གསལ་བཏང་བྱས་མངོན་རྟོགས་རྒྱན་དང་དུ་བློ་སྦྱོང་ཚིག་བརྒྱད་སོགས་བལྟས་བྱས་དེ་འདྲའི་གི་ཐོག་ནས་ཐག་དེ་ཆོད་ཀྱི་ཡོད་མ་རེད་དེ། ད་གཅིག་རྩ་དང་རླུང་གི་འགྲོ་སྟངས་ཀྱི་ཐོག་ནས་ཆུ་ཚོད་24ནང་གི་ཚོར་བ་སྐྱེ་སྟངས་ཀྱི་འགྲོ་སྟངས་བསམ་ཚུལ་གྱི་ཕྱི་ནས་བརྟག་དཔྱད་བྱས་འདུག་ད་འོ་དེ་འདྲའི་གི་དེ་ཡག་པོ་མི་འདུག་ཟེར། འོ་ད་དེ་རེད། ད་དེ་རེད། ད་དེ་ནས་དགོངས་པ་བཞེས་ཨ། ད་ངའོ་ངའོ་སྙམ་དུ་བསམ་དུས་ད་ངའི་རྒྱུད་ལ་ཡང་ངའོ་ངའོ་སྙམ་དུ་བསམ་དུས་ད་ང་ཙམ་ཞེས་དེ་ཅིག་ཡོང་དུས་དེ་ང་སྙན་གྲགས་དེ་རེད་པ། ད་ང་རང་གི་ཕུང་པོ་ལ་བཏགས་ཤོག་ང་དེ་ཙམ་ཅིག་རེད་འདུག་བ། དེ་མ་གཏོགས་གཞན་དག་གང་ཡང་མི་འདུག་ག་ད་དེ་དཔེ་ལྷ་ལ་ཁྱབ། ཀླུ་ལ་ཁྱབ། འགྲོ་བ་དྲུག་སེམས་ཅན་ཐམས་ཅད་ཁྱབ་རོགས་བྱས་ན་དེ་དེ་ཁྱབ་ཡག་ཅིག་བཟོ་བ་ལ་ཡ་བྱེད་སྟངས་ངས་དེ་གི་དེ་བདག་གི་སེམས་ཅན་ཡིན་ཞེས་གང་ག་སུ་ཐུབ་ཐུབ་ཞིག་སྐབས་གཅིག་ལ་ཡོང་ཡ་ཡོང་ཡ་ཡོད་ས་རེད། སེམས་ཅན་གཅིག་ཀྱང་མ་ལུས་པ་ང་ཟེར་ནས་ཚུར་བསྡུས་ཤིང་ངའི་སེམས་ཅན་ཞེས། ད་ད་ལྟ་ངའི་ཟེར་ལབ་ན་དེ་ན་ཏིག་ཙམ་མ་གཏོགས་མི་འདུག་ག་ཤ་དང་ང་རང་བདག་ཏུ་གྱུར་གྱི་ཅ་ལག་དེ་གས་མ་གཏོགས་ཅི་ཡང་མི་འདུག་ད་ཆ་ཚང་ཚུར་བརྩེ་བས་བདག་ཏུ་བཟུང་ནས་འདི་གི་ཐོག་ནས་བསྡུ་ཐུབ་ཡ་ཅིག་ ཡོང་ཡོང་ཡ་ཡོད་ས་རེད། ད་འདི་བསམ་བློ་བཏང་། དམིགས་པ་དེ་ལ་ཡང་ང་གཅིག་པོ་ཅིག་བཞག་ཨ་ནི་ང་གཅིག་བྱས་མོ་ངས། ང་གཉིས་བྱས་མོ་ངས། ང་ཆག་སྒོ་ལངས་མོ་ངས། ང་ན་མོ་ངས། ང་ཚ་མོ་ངས། ང་ཤི་མོ་ངས། འདི་འདྲ་བསམ་བློ་བཏང་འདུག་ད་དེའི་གྲས་ཀྱི་དེ་དངོས་གནས་བྱས་ན་ཆུ་མི་གཏོང་རྒྱུ་མི་འདུག་ད་འདི་ངས་ཁྱེད་རྣམ་པ་དོ་ཅིག་རང་རྒྱུད་དྲན་པོ་འདྲ་ཡོང་བསྡད་ཀྱི་འདུག་ད་དེ་གཟབ་གཟབ་ཞེ་པོ་ཅིག་བྱེད་མ་གཏོགས་ཅིག་གི་གཞུག་གུ་ལ་སྙིང་གི་ན་ཚ་ཕོག་ཡག་གི་རྒྱུ་ཨང་ཀི་དང་པོ་དེ་རེད་ད། སྲོག་རླུང་ན་ཡག་གི་རྒྱུ་ཨང་ཀི་དང་པོ་དེ་དེ་རེད། ད་དེ་ཤ་སྟག་གོམས་པ་རེད་པ། ང་གཅིག་བྱས་མོ་ངས། ང་གཉིས་བྱས་མོ་ངས། ང་གསུམ་བྱས་མོ། ཐེངས་མ་དང་པོ་དེ་ད་ཁྱད་མི་འདུག་དེ་ནས་ཟླ་བ་གཅིག་བཏང་། ཟླ་བ་གཉིས་བཏང་། ལོ་གཅིག་བཏང་། ལོ་གཉིས་བཏང་། མི་ཚེ་ཕྱེད་ཀ་བཏང་། དེ་འདྲ་བཏང་དུས་ད་གང་ཚང་ཅིག་ནས་ཁོ་སྙིང་རླུང་སོགས་ཞུགས་རྗེས། ཨ་ནི་གང་ག་ཅིག་ཡོད་སྟོན་ཉིན་ཞིག་ཨོ་འདྲ་བྱས་ན་ང་གཅིག་བྱས་མོ་ངས། འདྲ་བྱས་ན་ང་གཉིས་བྱས་མོ་ངས། འདྲ་བྱས་ན་ང་གསུམ་བྱས་མོ་ངས། ད་འདི་ང་གཅིག་བྱས་མོ་ངས། ང་གཉིས་བྱས་མོ་ངས་བསམ་ཚུལ་འཛེམ་བྱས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 ། གང་འཚམ་ཅིག་ནས་ལས་ཀ་བྱེད་ཐུབ་ངོ་ཤེས་པ་མང་པོ་བྱས་འཛེམ། བྱེད་ཐུབ་ངོ་ཤེས། རང་གཞན་ཐམས་ཅད་ལ་ཕན་ཐོགས་ཡོད་དུ་འཇོག་གི་ལས་ཀ་སྤུས་གཙང་མ་བྱེད་ཐུབ་ངོ་ཤེས་པ་མང་པོ་བྱས་ཁོ་འཛེམ་གྱི་དེ། འདྲ་བྱས་ན་ངའི་མགོ་ལ་ཆག་སྒོ་ཞིག་ལོག་མོ་ངས། འདྲ་བྱས་ན་མགོ་ལོག་སྐྱེལ་མོ་ངས། ད་འདིའི་བསམ་བློ་ཡག་པོ་ཅིག་གཏོང་ཨ། ངས་དེ་རིང་སྐད་ཆ་གསལ་པོ་བཤད། ད་ངས་ཚོད་དཔག་ཟེར་ནི་མི་འདུག་ངས་འདི་ནས་ཕར་ཚུར་ཞུ་ཞུས་པ་ཚོད་ཚོད་ཚུར་ཞུས་པ་ཟེར་ནི་མི་འདུག་ད་འདིའི་བསམ་བློ་དེ་ཡག་པོ་ཅིག་བསམ་བློ་བཏང་འདུག་ད་ཧོབ་སེ་ཕར་བསམ་བློ་བཏང་འདུག་ད་གཟབ་གཟབ་བྱེད་ནི་རིག་པ་སྒྲིམ་ཉིག་སོ་ཤོར་རེད། ཡག་པོ་བྱས་ནས་བསམ་བློ་བཏང་འདུག་ད་བསམ་བློ་དེ་གཏོང་སྟངས་ཁ་དེ་ཅིག་ལྟ་དུས་ད་གཟབ་གཟབ་བྱེད་རིག་པ་སྒྲིམ་ཉིག་སོ་འདུག་བ། དེང་དེ་མ་ཙིར་ཞིག་ཚུལ་ད་ཞུམ་པར་ད་ཞེད་སྣང་ད་དངངས་སྐྲག་རེད། འཇིགས་ཞུམ་རེད། ཨོ་ང་གཅིག་བྱས་མོ་ང་གཉིས་བྱས་མོ་ད་ཞེ་ཅིག་བསྡད་འདུག་བ་དེ། གནས་ཚུལ་ཅིག་ག་དུས་ལྷག་འགྲོ་ཡོད་ན་བསམ་སོ་སོ་ཅིག་ཕར་བལྟས་ཚུར་བལྟས་བྱས་བསྡད་འདུག་བ། ཞེད་སྣང་འདུག་དངངས་སྐྲག་འདུག་ད་ཆོག་འདུག་གས། མི་ཚེ་མ་ལྷོད་ཤིག་ཤིག་ཅིག་ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཤུགས་ཆེ་ཐལ་དགོས་ན་འོ་དེ་རེད། མ་ལྷོད་ཤིག་ཤིག་ཅིག་ཆུ་ཚོད་སྐར་མ་གཅིག་གཉིས་ཅིག་མ་ལྷོད་ཤིག་ཤིག་ནས་ཁྱོན་སྡོད་ཡ་མ་རེད། དངངས་སྐྲག་ཁོ་ལངས་ཆེ། ད་རིག་པ་རིག་ཞིབ་སྒྲིམ་གྱི་ཡོད་པའི་སྐད་ཆ་དོན་ངོ་རྡོག་རྡོག་ཏུ་ག་ས་ལ་ཏུ་ཞུམ་པ། དངངས་སྐྲག་འཇིགས་སྣང་། འོ་དེ་ཉམས་ལེན་སྐྱེ་གི་ཡོད་རེད། ད་དེ་རིང་འཇིགས་སྣང་ཅིག་ཉམས་ལེན་སྐྱེ་ས་བསམ་བློ་བཏང་སྒོམ། སང་ཉིན་འཇིགས་སྣང་ཅིག་ཉམས་ལེན་སྐྱེ་སྒོམ་བསམ་བློ་བཏང་ཡང་ཡང་སྒོམ་དེ་འདྲ་བྱས་འདུག་ད་ཟླ་བ་འདི་ཆ་ཚང་ལ་གང་གི་འཇིགས་ཞུམ་གི་ནང་ལ་ཞེད་སྣང་ངང་ལ་སྒོམ་བྱེད་ཕྱིན་སོང་། ཟླ་བ་རྗེས་མ་ཐུག་ཕྱིན་སོང་། གང་ཚང་ཅིག་ནས་འདི་སྲོག་རླུང་ཞུགས་རེད། གང་ཚང་ཅིག་ནས་སྙིང་གི་ན་ཚ། གང་ཚང་ཅིག་ནས་ཨ་ནི་སྨྱོ་ལོང་ཀོ་ལོང་། གང་ཚང་ཅིག་ནས་ལ་ཁུག་བཟང་སྤྱོད་ཟེར་བ་འདིར་ལྟ། ད་སྨྱོན་པ། ད་ཚར་རེད། གང་ཚང་ཅིག་ནས་ཅིག་ལྷགས་པ་བརྒྱབ་ཅིག་དུང་བུའི་པ་ཏོ་ལང་ཏོ་ལང་སོ་སོ་ད་ཅིག་སྐད་སྙན་མ་གོ་བ་སྐད་ཟེར་ནས་འོ་དེ་ཟེར་ཏེ་འོ་དེ་ཟེར་དགོས་རེད་བ་ད། ད་སྙིང་རྗེ་ཆེན་པོ་ཟེར་ཅིག་ད་ཕ་གིའི་བསམ་བློ་ཁྱོན་བཏང་བྱུང་མ་ད་ལྟ་དེ་ད་ད་ངས་འདི་རྩད་གཅོད་དེ་ད། ད་ད་ལྟའི་དེ་ཕ་གིའི་རྐྱེན་ཁྱོན་ནས་ཡིད་རུ་ཕ་གིའི་ཕན་ཐོགས་ནས་འདྲ་མ་ཐོགས་ནས་འདྲ་ང་རྙོག་དྲ་མ་ལངས་ད་གའི་འགྲིག་ཤག་ད་ཕ་གིའི་ཕན་ཐོགས་ཀྱི་རེད། ང་ལ་དེ་ཏོག་ཙམ་གནོད་ཡ་གནོད་སོང་སྟེ་ཕ་གིའི་ཕན་ཐོགས་ད་འགྲིག་ཤག་དེ་ཁྱོན་ནས་ཡོད་མ་རེད་པ། ཕ་གིའི་ཕན་ཐོགས་ཀྱི་ཡོད་ནའི་ལས་ང་རྙོག་དྲ་མ་ལངས་ན་གཡུག་ཤོག་ཕ་གིའི་གནོད་ཡོད་ནའི་ལས་ང་རྙོག་དྲ་མ་ལངས་ན་གཡུག་ཤོག་ང་རྙོག་དྲ་མ་ལངས་ན་ཕ་གིའི་གནོད་ཀྱི་ཡོད་ན་གནོད་ག་རེ་བྱས་ནས་བྱས། ཕ་གིའི་ཁྱོན་ནས་སྐོར་བསམ་བཏང་རོགས་བྱེད། ད་དེ་རྒྱུ་གཅིག་རང་ཡོད་དུ་ཡོད་དེ་ང་རེད། མི་ཚེ་ནང་ལ་ཡང་ལས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བསགས་ཡོད་རེད། དཀའ་ངལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་རེད། གནས་ཚུལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་རེད། དེ་བཞིན་དུ་ད་ག་དུས་ཡིན་ནའི་བཀྲ་ཤིས་བདེ་ལེགས་སྒང་ཁྱོན་འགྲོ་རོགས་བྱེད། ཉི་མ་གཅིག་མགོ་ལོག་ཤོར་གི་དེ་རེད། གནས་ཚུལ་ཏོག་ཙམ་འཕྲད་དུས་དཔེ་ཞེད་སྣང་དངངས་སྐྲག་ཞེ་པོ་བྱེད་དོན་ཨ་ནི་ཆེན་པོ་ཞེ་པོ་ཅིག་ལ་མངོན་ཐུབ་ཉེ། ཨ་ནི་གཅིག་སྡུག་བསྔལ་དཀའ་ངལ་སོགས་ཏོག་ཙམ་འཕྲད་ལ་མེད་ན་དེ་ལས་གཅིག་ཕ་གི་པར་དེ་ཞུམ་བྱས་གདོང་ལེན་བྱེད་མ་ཐུབ་ཉེ། འོ་ད་དེ་འདྲ་ཆགས་འགྲོ་གི་འདུག་བ།